པོ་རེད། ང་ཅག་གི་ཕྱོགས་གཉིས་པོ་ལག་གཉིས་ཀ་གི་ལས་ཀ་གཉིས། འོ་ཡ། ཕྱོགས་གཅིག་ནས་དེ་འདྲ་དག་དགེ་བ་སྒྲུབ་རྒྱུ། ཕྱོགས་གཅིག་ནས་དག་འཇིག་རྟེན་ཚེ་འདིའི་དེ་འདྲ་དག་ད་རང་རང་གི་དག་མི་སྐྱ་ཕོ་མོ་ཟིག་ན་མི་སྒྲུབ་ཀ་མེད་སྒྲུབ་དགོས་འདྲི། གྲྭ་བ་ཟིག་ན་མི་དགོས་མ་གཏོགས་དག་འདུག་ཆིས་སྒྲུབ་བས། ད་དེ་རིགས་འགྱོ་ད། འོ་ཡ། ད་ང་ཅག་ག་ནི་དེ་འདྲ་དག་ད་ད་སྔ་ཡང་དེ་རིགས་ཡོང་ནི་རེད། ད་ཡང་དེ་རིགས་སོང་ནི་ཡིན་ན་ད་ཐམས་ཅད་པོ་ལ་དག་བདེ་མོ་སྐྱིད་པོ་ཡོང་ནི་རེད། དེ་མ་ཡིན་ནི་བཟུང་སྟེ་ད་ཡང་མིན་ན་ང་ཅག་གི་ད་དག་ཆོས་དེ་ཧ་ཟེར་གཡུག་གི་ཁྱེར་འོང་ད་ནི་ད་འཇིག་རྟེན་ཏག་ཏག་སྒྲུབ་ནི་མཛད་ན། ད་དེ་ཅང་ཡོང་ནི་མ་རེད། དེ་མོ་ད་ཅིག་རེད་བཟླས་ནི་རེད། ད་ནི་ཅང་མ་ཡོང་ནི་རེད་ཟེར་ཡིན་ན། དེ་རིགས་རེད། ད་དེ་ན་དེ་འཇིག་རྟེན་ཧ་ཟེར་འཕངས་ཡ་ཁྱེར་འོང་ཆོས་ཏག་ཏག་སྒྲུབ་ནི་ཡིན་ཟེར་ནི་ཡིན་ན། འོ་ད་དེ་ཅིག་དེ་གྲྭ་བ་དང་གྲྭ་བའི་ནང་ནས་ཡང་ན་ཅིག་དེ་ད་དེ་ཉམས་ལེན་ཅན་བཟང་ང་གི་ཡིན་ན། དེ་མོ་ཡིན་ན་ཡོང་རྒྱུ་རེད་མ་གཏོགས་པ་ཁྱེད་ཅག་གི་མི་སྐྱ་ཕོ་མོ་དེ་ཡོང་ནི་མ་རེད། འོ་དེ་ཡོང་ནི་མ་རེད་ན། དེ་ཡིན་ན་མི་སྐྱ་ཕོ་མོ་ཕྱོགས་གཅིག་ནས་ལས་རྒྱུ་འབྲས་ལ་དེ་བརྩི་སྲུང་ཡེད་དགོས། ཚེ་སྔ་ཕྱི་ལ་ཡིད་ཆེས་ཡེད་དགོས། དེ་སྡིག་པ་མི་དགེ་བ་སྤང་ཆ་ཏོ་ཆུང་ཏོ་སྤང་དགོས། དགེ་བ་དེ་འདྲ་དེ་སྒྲུབ་ཆ་ཏོ་ཆུང་ཏོ་སྒྲུབ་དགོས། འོ་དེའི་ཐོག་དེ་ད་རང་གི་ཚེ་འདིའི་ཐོག་ལ་ནི་དེ་ད་ཟ་རྒྱུ་གོན་རྒྱུ་དཔལ་འབྱོར་འཚོ་བ་འདི་ཚོའི་ཐད་ལ་དེ་ཨུ་རུ་མི་རི་ད་དེ་རིགས་སོང་ན་དེ་ད་ང་ཅག་གི་ད་ལམ་ངོ་མ་ལམ་མ་ནོར་བ་དེ་ད་དེ་ཡིན་ནི་རེད་དེ། འོ་དེ་ཡིན་ནི་རེད། དེའི་ལམ་དེ་ལ་དེ་ད་ལོ་སྟོང་ཕྲག་སོང་ན་ལོ་ཁྲི་ཕྲག་སོང་ན་ད་འཆུག་གི་ཡོད་ནི་མ་རེད། དེའི་ལམ་དེ་ལ་ད་དེ་མ་འཕྲོག་གཞན་པ་ཅིག་གིས་ཅིག་དེ་ཀླད་པ་རྒྱག་གི་བཟེ་བཟེ་ཅན་པོ་ཀླད་པ་བཀྲུ་ཡི་ཁྱེར་འོང་དུས་ཅིག་དེ་འདྲ་མི་འདྲ་མང་བོ་བཤད་ནི་རེད། ཅིག་དགོས་མི་དགོས་ཟིན་རེད། ད་འདི་ཚོ་ལ་འགྲིག་གི་ཅིག་བཤད་གི་ད་ནོ་ཅང་དེ་འདྲ་དེ་དེ་བཤད་ནི་མེད་ནི་ཟིག་མ་རེད། ད་སྔ་དེ་མོ་ཅིག་རེ་བཤད་ནི་རེད། ད་སག་ཅིག་གི་ཅང་མ་བ་ནི་རེད་ད། དེ་མོ་རེད་ནི་དག་དེ་དེ་ན་ངས་ད་རེས་ཟེར་གི་འདུག་ཀྱོ་དེ་ཁྱེད་ཅག་གི་ནང་ན་ལས་རྒྱུ་འབྲས་མེད་ཚེ་སྔ་ཕྱི་མེད་ཟེར་ཡི་ཅིག་དག་ཞ་ཞི་གཅིག་གཉིས་རེ་གི་ཅིག་དེ་མོ་བཟླས་བཟླས་ནི་རེད་ཟེར་འདྲེ་དེ་ཅན་པོ་དོན་དག་འོ་ནི་མ་རེད། འོ་ཡ། དག་ཀླད་པ་བཀྲུས་ནི་སྐད་ཆ་ཟིག་རེད་མ་གཏོགས་པ་དེ་དག་སེམས་རྣལ་དུ་བབས་རེད། ད་ནི་དག་ད་ངོ་མའི་ངོ་མ་རིག་གནས་གི་སྟེང་ལོན་ནས་དག་སྐད་ཆ་བཤད་ནི་ཟིག་མ་རེད། འོ་དེ་ཧུར་ལངས་ནས་བཤད་ནི་ཟིག་རེད། ད་དེ་ཚོ་དོན་དག་འོ་ནི་མ་རེད། དེ་ཡིན་ན་ང་ཅག་གིས་དག་ད་དགེ་བ་ཡག་ག་སྒྲུབ་རྒྱུ་དེ་གལ་ཆེ། འོ་དེ་ཡིན། དེ་ཡིན་ན་དག་ད་ང་ཅག་གིས་ཁས་ལེན་ཡེ་རན་ནི་ཡིན་ན་ཁྱེད་ཅག་གིས་སེམས་ནང་གྲ་སྒྲིག་ཟིག་གྱིས། དག་སེམས་ནང་གྲ་སྒྲིག་གྱིས། གལ་ཏེ་ཁྱེད་ཅག་གིས་ཁས་ལེན་ཡེ་མ་འདོད་ན་ལག་པ་བཀྱག་མི་ཉན་གོ། ལག་པ་མ་བཀྱག་འོ་ཡ། ནི་མ་དེ་ཡིན་ན་ཤོབ་རེད་འགྱོ་ནི་རེད། ཤོབ་གཏམ་དགོས་ནི་མ་རེད། དེ་རིང་ཤོབ་བཤད་དགོས་དོན་ཅང་འོ་ནི་མ་རེད། ད་ངས་དག་དེ་རིང་ཡིན་ད་མིན་ད་དག་ཁས་ལེན་མ་ཡེ་ན་མི་ཆོག་འདྲ་ཟེར་འོ་ན་ནི། ད་དག་དེ་རེད་མ་གཏོགས་པ་དེ་ནི་ཟེར་འོ་ནི་མ་རེད། དེ་རེད། ད་ནི་ད་དེ་དག་དྲང་མོ་བདེན་པ་གི་ནི་ཐོག་ནས་ནི་དག་ད་རང་རང་སོ་སོ་དག་ཁས་ལེན་དམ་བཅའ་ཟིག་གྱིས། ད་ངོ་མས་ང་ཅག་གིས་དག་ངའི་ས་ཆ་གང་ནས་ཡིན་ན་ང་ཅག་གིས་དེ་རིགས་ཁས་ལེན་ཡེད་གི་ཡོད་ནི་རེད། ད་ངས་བསམ་ན་ང་ཅག་གི་མཚོ་སྔོན་པོ་འདི་ཡར་མར་དེའི་ནང་ད་ཁས་ལེན་ཟིག་མི་ཡེ་རང་ཡེ་རེད་བོ། དག་ཁྱེད་ཅག་གིས་དེ་ངོ་ཤེས་ངོ་ཟིན་ཨེ་ཡོད་མི་ཡོད་མི་ཤེས། ད་ནི་ངས་བལྟས་ན་ནི་དེ་བསམ་གི། ད་ཁྱེད་ཅག་གིས་ད་ལྷག་པར་དུ་དེ་འདྲ་དག་ཁས་ལེན་ཟིག་ཡེད་དགོས་གི་མ་གཏོགས་པ་དག་ད་ཁས་ལེན་ཟིག་མ་ཡེ་ན། ཨོ་ཡ། ངས་ཤོབ་བཤད་ནི་མིན། དག་སྙིང་ཧུད་ནི་མིན། ཨོ་ཡ། དེ་འདྲ་ཟིག་གི་དག་སྐྲག་ཧུད་ནི་མིན། དག་དེ་ཧུད་དགོས་དོན་ཡོད་ནི་མ་རེད། དག་སྐད་ཆ་དྲང་མོ་བཤད་ན་ད་ང་ཅག་གི་ངན་སོང་བ་འགྱོ་གི་སེམས་ཐག་གོར་མོ་རྡོ་རེད། ཨོ་ཡ། ད་འདི་མོ་གི་སེམས་ཅན་གི་སྲོག་བཅད་ཚར་ནི་རེད། དག་ད་དེ་གཅིག་གཅིག་ག་རྡོ་ཧོ་ཟིག་མ་བརྒྱབ། དག་ད་རེས་ཡིག་བརྒྱ་ཟིག་ག་མ་བཏོན། མཚམས་མ་ཟིག་ག་མ་བསྡད་དེ་དེ་རིགས་དེ་བསྐྱུར་བཞག་ནི་ཡིན་ན། ད་ངན་སོང་བ་མ་འགྱོ་ན་དག་ད་ཆི་ཟིག་འགྱོ་དགོས་ནི་རེད། དེ་མོ་ཟིག་རེད་ནི། དག་ད་དེ་ཁྱེད་ཅག་གིས་དག་ད་ཡིག་བརྒྱ་དེ་ལོ་གསུམ་གི་ནང་བཏོན་ན་ཆོག་ལོ་བཞི་གི་ནང་བཏོན་ན་ཆོག་ད་དེ་བས་ཧ་ན་སོང་མ་སོང་ཅང་མ་གི། མདོར་ན་ལོ་གསུམ་ལོ་བཞི་ཚུན་ཆོད་གི་ནང་དེ། འོ་དག་ད་མཚམས་མ་བསྡད་དེ། གཉེན་པོ་སྟོབས་བཞི་ངས་ད་རེས་དག་ད་བཤད་མ་ཐག་པ་ཡིན་ན། གཉེན་པོ་སྟོབས་བཞི་ཚང་ས་ཟིག་གི་སྒོ་ནས། ད་ངས་ཡིག་བརྒྱ་འབུམ་ཐེར་ཟིག་ཏུ་འདོན་ནི་ཡིན་བསམ་ནི་ཁྱེད་ཀྱིས་ཁས་ལེན་ཡེད་དགོས་ནི། ཁྱེད་ཀྱི་སེམས་ནང་གྲ་སྒྲིག་བྱེད་དགོས་བ། ད་ངས་དག་ལག་པ་ཁྱོག་ཟེར་དུས་ཁྱེད་ཀྱིས་ལག་པ་བཀྱག་དགོས། ད་རུང་སེམས་ནང་གྲ་སྒྲིག་བྱེད། དེའི་ད་ཚོད་ཁས་ལེན་འདི་ཆི་རིགས་ཡེད་དགོས་ཟེར་ནི་ཡིན་ན། འོ་ཡ། དེ་རིང་ང་ཅག་གིས་དག་ཁས་ལེན་ཟིག་ཡེད་བཞག་ན་ད་མྱི་10་གིས་ཁས་ལེན་ཡེད་ན་དག་མྱི་དཔེར་ན་ཡིག་བརྒྱ་དག་འབུམ་ཐེར་10་ར། འབུམ་ཐེར་10་དེ་དག་ཡིག་བརྒྱ་བྱེ་ཆུང་ཞིག་རེད། འོ་ཡ། ད་གལ་ཏེ་དེ་འདྲ་དག་མྱི་100་གིས་ཁས་ལེན་ཡེད་བཞག་ནི་ཡིན་ན་དག་ད་ཡིག་བརྒྱ་དེ་འདྲ་དག་ད་བྱེ་ཆུང་ཞིག་རེད། གལ་ཏེ་མྱི་1000་ཟིག་གིས་ཁས་ལེན་བཞག་ན་དེ་རིང་ཡིག་བརྒྱ་དུང་ཟིག་རེད་འགྱོ་ནི་རོ། ཡིག་བརྒྱ་དུང་ཟིག་རེད་འགྱོ་ནི་རོ། གལ་ཏེ་དེ་རིང་ང་ཅག་གི་མྱི་1000་ཟིག་གིས་དག་ཡིག་བརྒྱ་འབུམ་ཐེར་ཁས་ལེན་བཞག་ན་ཡིག་བརྒྱ་དུང་ཟིག་རེད། དེ་དེ་རིང་ཁྱེད་ཅག་ག་ཡོངས་རྫོགས་དེ་ལ་དག་ད་མྱི་རེ་རེ་བཞིན་དུ། ད་ད་རེས་ང་ཅག་གི་ནི་དག་ད་རེས་ད་འདི་ན། འདི་བློ་གཅིག་གྲོས་གཅིག་བློ་མཐུན་གྲོས་མཐུན་གྱི་སྒོ་ནས་བྱ་བ་བྱས་ན་དེ་ཐམས་ཅད་པོ་དག་འདྲ་འདྲ་རེད། ད་ང་ཅག་མངོན་པའི་ནང་ན་གསུངས་ནི་རེད། འོ་ཡ། དམག་ལ་སོགས་པ་དོན་གཅིག་ཕྱིར། ཐམས་ཅད་བྱེད་པ་པོ་བཞིན་ལྡན་ཟེར། དཔེར་ན་དམག་ག་སོང་ངས་ད་ནི་ཁ་སང་གི་མྱི་ཟིག་བསད་བཅག་ནི་ཡིན་ན། ད་དེའི་ནང་ན་དམག་100་ཐམ་པ་ཡོད་ན་མྱི་100་བོ་དམག་100་བོ་དེ་ལ་མྱི་100་གི་སྡུག་ག་ཡོད་ནི་རེད། ད་དེ་གི་དགེ་བ་ཡང་དེ་དང་འདྲ་འདྲ། མྱི་དེ་རིང་དཔེར་ན་མྱི་ང་ཅག་གི་སྟོང་ཕྲག་ཟིག་གིས་ཡིག་བརྒྱ་འབུམ་ཐེར་ཁས་ལེན་བཞག་ན། ད་ཡིག་བརྒྱ་མྱི་རེ་རེ་ལ་ནི་ཡིག་བརྒྱ་དུང་རེ་ཐོབ་འགྱོ་གོ་ཡ། ད་ ད་ཡིག་བརྒྱ་དུང་ཟིག་གི་མི་དག་གི་དེ་གི་ད་འདི་ཁ་ཟིག་དེ་ཡོད་ཟེར་ན་དེ་གི་དེ་ཡོད་ནི་མ་རེད། དེ་མོ་རེད་ནི་དེ་གི་དེ་ཁྱེད་ཀྱི་དེ་རིགས་ཀྱི་ད་དེ་རན་ནི་ཡིན་ན་ད་སེམས་ནང་གི་གྲ་སྒྲིག་གྱིས། ཡིག་བརྒྱ་ཁས་ལེན་ཡེད་ཀྱི་དེ་ངས་དེ་རིང་ཁས་ལེན་ཡེད་ཀྱི་དེ། ད་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དེ་གི་ད་སྡིག་པ་མི་དགེ་བ་ཐམས་ཅད་ད་ནི་རང་གི་སྡིག་པ་མི་དགེ་བ་ད་ཐམས་ཅད་ཡོངས་སུ་རྫོགས་པ་མཉམ་དུ་དེ་གི་ད་གཙང་ཞིང་གཙང་མ་དག་འགྱོ་རྒྱུ། འོ་ད་དེའི་དོན་དག་ངས་ཁས་ལེན་ཡིན་བསམ་དགོས་འདྲེ་ནི་མ། ང་གི་སྡིག་པ་དག་དག་ཐུབ་བསམ་མེད་དེ་མོ་བསམ་ཉན་ནི་མ་རེད། ད་ང་ཆ་གི་ང་ཆ་ག་མིན་ན་དེ་གི་གནམ་འདིའི་ཞབས་ན་ནི་དེ་གི་ད་སྡིག་པ་མི་དགེ་བ་དེ་མོ་དེ་གི་སྒྲུབ་ནི་ད་ཅི་ཡོད་དེ་ཅི་མི་ཡོད་ནི་རེད། ད་དེ་ཚོ་ཐམས་ཅད་ཀྱི་སྡིག་པ་མི་དགེ་བ་དེ་དག་ནས་ནི། ད་ཐམས་ཅད་པོ་ནི་སངས་རྒྱས་ཀྱི་གོ་འཕང་ཐོབ། འོ་ཁམས་གསུམ་འཁོར་བའི་གནས་ནས་ཡར་ཐར་བ་ཐོབ། ད་དེ་མོ་རེ་འགྱོ་རྒྱུའི་དོན་དག་ག་ད་ངས་དེ་རིང་དེ་འདྲ་དེ་གི་ཡིག་བརྒྱ་འབུམ་ཐེར་ཟིག་ཏུ་དེ་གི་ད་མཚམས་མ་བསྡད་དེ་དེ་གི་འདོན་རྒྱུ་ཁས་ལེན་ཡེད་ནི་ཡིན་བསམ་མེད་ད་ནི། འོ་དེ་བསམ་དོན་ནི་ཐམས་ཅད་པོ་ད་ལག་པ་ཁྱོག་འོ་ཡ། དེ་བསམ་དོན་ནི་ཆ་གི་ལག་པ་ཁྱོག་ཤོག་ཡིག་བརྒྱ་འབུམ་ཐེར་ཟིག་འཛིན་རེད། དེ་འབུམ་ཐེར་ཟིག་མཚམས་མ་བསྡད་དེ་ཏོ་ཏོ་ད་ད་རུང་ཡར་ལག་པ་ཀི་ཅིག་ཁྱོག་ད་ནི་ཆ་གི་ཁྱོག་ད་ནི་མྱི་མང་བོ་ཡོད་ན་དེ་མོའི་ཚོད་ཀྱི་ནི་དེ་གི་ད་ཕན་ཐོགས་དེ་མོ་ཆེ་ནི་རེད་ནི་ཡར་ལག་པ་ཁྱོག་འོ་ཡ། ང་ཆ་གི་ཆི་མོ་སེམས་ཅན་གི་སྲོག་ཟིག་མ་བཅད་ད་ཅིག་ཡིག་བརྒྱ་ཟིག་མ་བཏོན་ན་དཀའ་ནི་རེད། འོ་དེ་གི་ཆ་གི་ཡིག་བརྒྱ་འབུམ་ཐེར་ཟིག་མི་དོ་གི་མ་གི་ཆ་གི་ལག་པ་ཁྱོག་འོ་ཡ། ད་མར་བཞི་བ་ཐོན། ད་བཟང་གི། ད་ཁ་ཡིག་ཁུག་སོ་ཟིག་གི་དེ་གི་ད་རེས་དེ་ཁས་ལེན་དམ་བཅའ་ཡི་ཡོད་གི། དེ་གི་ད་ཨ་ཙི་བཟང་གི། དེ་ཡིན་ནི་ན་དེ་གི་ད་ད་རེས་ང་ཆ་གི་སར་ཅིག་སྡོམ་རྩིས་ཟིག་བཞག་ན་ཆི་མོ་ཟིག་མི་ཤེས། དེ་ཡོད་ན་དེ་འདྲ་དེ་གི་དེ་ཆི་མོ་ཟིག་ཡོད་ན་ད་ནི་དེ་ཅན་པོ་དེ་ད་དེ་བས་མིན་ན་ད་ནི་དེ་འདྲ་དེ་གི་500་ཡན་ཆོད་ཙིག་ལུས་ཡོད། ད་500་ཡོད་བཞག་ནི་ན་མྱི་500་གི་དེ་གི་དེ་རིང་ཁས་ལེན་བཞག་ནི་ཡིན་ན་ད་དུང་གཅིག་གི་ཁ་ཡིག་རེད། དེ་གི་འོ་ཡ། དེ་ཡིན་ན་དེ་གི་ད་རེས་ད་ཐམས་ཅད་པོ་དེ་ནི་དེ་གི་དེ་རིང་དེ་གི་ཡིག་བརྒྱ་ཕྱི་ཆེན་ལྔ་དེ་ནི་དེ་གི་ད་ཕན་ཡོན་ཐོབ་འགྱོ་རེད། དེ་གི་ཆ་གི་མཉམ་དུ་ད་དེ་གི་དེ་གི་ཁས་ལེན་ཡིན་ནི་རེད། དེ་ཡིན་ཟིག་གི་ནི་དེ་དགེ་རྩ་རྒྱ་ཆེན་པོ་རེད་ནི། དེ་གི་ད་དེ་ཐམས་ཅད་པོ་ནི་དེ་གི་དེ་དེ་གི་དེ་རིགས་ཀྱི་དེ་གི་ད་དེ་གཉེན་པོ་སྟོབས་བཞི་གི་ནང་གི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རེད། དེ་མྱིང་ང་། འོ་ཡ། ད་སྡིག་པ་མི་དགེ་བ་དག་བྱེད་ཀྱི་ནི་དེ་གི་རྩ་བ་གཉེན་པོ་ངོ་མ་འདྲ་བོ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། དེ་ཡིག་བརྒྱ་དེ་དེ་གི་ཁས་ལེན་ཡིན་རེད། ད་ཅི་བྱ་སྐབས་བཟང་ཐ། འཇིག་གི། འོ་ཡ། དེ་གི་ད་ཅི་གི་ཡང་ད་འཇིག་གི་བརྫིས་ན་དེ་རིང་ལག་པ་ཟིག་བཀྱག་བཞག་ཡིན་ཉན་ནི་མ་རེད། ད་སང་ནང་དེ་གི་ད་རུང་ད་འདུག་ཁོམ་རྒྱུ་མ་རེད། འདུག་ག་མི་དགོ། སང་ནང་དགུན་ཁ་རེ་ཁྱེར་འོང་དུས་དེ་དེ་ནས་མགོ་བཟུང་བ་ད་ནི་དེ་གི་ད་ཆ་ག་དེ་གི་མཚམས་མར་སྡོད་དེ་དེ་རིགས་ཀྱི་ཐོན་ནི། ཡིག་བརྒྱ་དེ་དེ་རིགས་ཀྱི་ཐོན། དེ་བས་མིན་ན་ད་ནི་ད་ལོ་རེ་གི་ནང་ཉི་མ་བདུན་རེ་འདུག་མི་ཐོན་རྒྱུ་མ་གི་དེ་ཅི། ད་དེ་ཀྱག་ཀྱག་བཟང་གི། འོ་དེ་གཅིག་ད་དེའི་མར་བུ་ནི་གོ་བ་དེ་གི་ད་སླ་མོ་སླ་མོ་ཟིག་ཡོད། དེ་གི་དེ་ཅན་པོ་དེ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་ཅན་པོ་དེ། དེ་འབུམ་ཐེར་གཅིག་གི་མི་ཉན། འབུམ་ཐེར་བཞི། འབུམ་ཐེར་བཞི་གོ་བ། འབུམ་ཐེར་བཞི་འདོན་རྒྱུ་དེ་གི་ད་རེས་ཁས་ལེན་ཡིན་ནི། དེ་ཡང་མཚམས་མ་བསྡད་དེ་འདོན་དགོས། དེ་འབུམ་ཐེར་བཞི་དེ་མཚམས་མ་བསྡད་དེ་བཏོན་བཞག་ན་ཉི་མ་བདུན་བས་མི་དགོ། དེ་ཉི་མ་བདུན་གི་བཏོན་རྒྱུ། སང་ནང་དགུན་ཁ་ཆེ་ག་སྡོད་ད་ཞོག་ད་དེ་ཁས་ལེན་ད་རེས་ཡིག་བརྒྱ་འབུམ་ཐེར་ཁས་ལེན་ཡིན་མ་བཏོན་ནི་ཆེ་གི་དེ་ཁས་ལེན་ཟིག་ཅི་ད། ད་དེ་ད་ནི་ཡིག་བརྒྱ་འབུམ་ཐེར་ཁས་ལེན་ཡིན་ནི་ད་དེ་ཉིན་འདྲ་ནི་མ་རེད། ཡིག་བརྒྱ་འབུམ་ཐེར་གི་ད་འབུམ་ཕྲག་གཅིག་ཏུ་བཟླས་གྱུར་ན་རྣམ་པར་དག་པ་ཉིད་དུ་འགྱུར་ཟེར་བཟང་ནི་རེད། ད་ནི་ད་འདི་གས་ད་ནི་དེ་གི་ད་ང་ཆ་གི་ཚེ་རབས་འཁོར་བ་ཐོག་མ་མེད་པའི་སྡིག་པ་ཡོངས་རྫོགས་ཚོ་དག་འགྱོ་ཟེར་ན་དཀའ་གི། ད་ནི་ད་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་ཅན་པོ་འདི་འབུམ་ཐེར་གཅིག་བཏོན་བཞག་ནི་ཡིན་ན། འོ་ཡ། ད་སྔགས་ཀྱི་རྩ་བའི་དམ་ཚིག་ཉམས་པ་ཡང་དག་པར་འགྱུར་རོ་གསུངས་ནས་རྒྱུད་ཀྱི་ནང་ན་གསུངས་ནི་རེད། དེས་ན་སྔགས་ཀྱི་དམ་ཚིག་ཉམས་ཟེར་གྱི་དེ་དོན་དག་ཆུང་ཆུང་མ་རེད་བོ། དེ་ཡང་ང་ཆ་གི་ཅིག་དེ་སྐམ་གཅིག་གཉིས་ཟིག་དེ་བཤད་འཕམ་ད་འདི་འདྲ་ནི་མ་རེད། དེ་མོ་རེད། དེ་ཚོ་དག་འགྱོ་ནི་རེད་ནི། དེ་དེ་ཡིན་ན་དེ་གི་ད་ང་ཆ་གི་འབུམ་ཐེར་བཞི་བཏོན་བཞག་ནི་ཡིན་ན་ད་དེ་གས་ད་ནི་ད་སྔ་ཡན་ཆོད་ཀྱི་ཡང་དེ་གི་སྡིག་པ་མི་དགེ་བ་མང་ཟིག་དེ་གི་དག་འགྱོ་གི། བརྒྱ་ཆ་100་བོ་གཅིག་དེ་འདྲ་རེད། ད་ནི་དེ་གི་མང་དག་འགྱོ། དེ་མི་ཐོག་ཅི་ཅང་མ་གི་དེ་གི་སླ་མོ་རེད་ནི། དེ་གི་ད་དེ་ཁས་ལེན་ཡིན་ན་ད་རེས་གི་དེ་ཆ་གི་དེ་གི་ཐམ་གི་དེ་ཆ་བཀྱག་ནི་ཆ་གི་ད་ལག་པ་བཀྱག་མི་དགོ། དེ་འཕྲོ་ན་ཡོད་ནི་ཆ་གི། ཁྱེད་ཅག་གིས་ཡིག་བརྒྱ་འབུམ་ཐེར་འདོན་མ་བཏོན་ན་ད་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་དེ་འབུམ་ཐེར་བཞི་འདོན་རྒྱུ་དེ་ད་ཉི་མ་བདུན་མ་གཏོགས་དགོ་ནི་མ་རེད། ད་དེ་ཡང་མི་ཐོག་གི་བརྩིས་ནས་ན་ད་དེ་ཡང་མ་བཏོན་ན་ད་ངོ་མའི་ངོ་མ་བོ་ད་ངན་སོང་འགྱོ་ན་དེ་མི་སྐྲག་ཅན་པོ་ཟེར་ནི་རེད། དེ་ད་ཅང་སོང་མ་སོང་མེད། ཨོ་ཡ། དེ་ཟེར་ནི་རེད། ད་དེ་ཟེར་ན་ཁྱེད་ཅག་གི་ཤེས། དེ་རང་རང་སོ་སོ་ལྟར་དགོ་ནི་རེད་མ་གཏོགས་པ་དེ་བས་ཅང་མ་ཡིན་ན་མི་ཆོག་ཟེར་ནི་ཅང་འོང་ནི་མ་རེད། ད་ནི་ད་དེ་ཡིན་ན། ཐམ་གི་དེ་གི་ལག་པ་མ་བཀྱག་གི་ཤི་ན་ལྷག་བོ་ནི་བོ་དེ། ད་ཡོངས་སུ་རྫོགས་པ་བོ་དེ་ནི་དེ་གི་ངས་བསམ་ན། ཨོ་ཡ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་ཅན་པོ་དེ་གི་དེ་རྩ་ཡང་རྩ་གི། དེ་དེ་འཕྲོ་དེ་གི་དེ་འབུམ་ཐེར་གཅིག་མིན། འབུམ་ཐེར་བཞི་ཡིན། དེ་ཉི་མ་བདུན་གི་དོ། ཨོ་དེ་ད་ཉི་མ་བདུན་གི་གཅིག་མཚམས་མ་ཟིག་བསྡད་དེ་དེ་གི་དེ་ངས་ཁས་ལེན་ཟིག་ཡེ་ནས་ཟེར་གྱི། དེ་ཟིག་ད་ཁྱེད་ཅག་གིས་དེ་གི་ད་རེས་དེ་གི། ད་ ད་ངས་བསམ་ན་དོར་དགོས་བསམ་གི། ད་ཡང་མྱི་དེ་དག་དཀའ་མོ་ཡིན་ནི་རེད། ད་མྱི་ངོ་མས་བཤད་ན་མྱི་སུམ་ཅུ་བསམ་པ་སུམ་ཅུ་ཟེར་གྱི་དེ་ལ་ལ་དེ་ཞིག་གི་འདི་མོ་འདི་ཆ་ག་ཅག་ཅང་ད་ཅང་དག་དོན་ཡིད་མི་ཆེས་ནི་ཡིན་གྱི་མ་རེད། ད་ནི་དག་ཅིག་ཨ་ཙི་མཐོང་ཆེན་མི་ཡེད་དེ་དེར་ཡིན་ནི་ཡོད་ནི་རེད། ད་དེ་ཡོད་ན་ཅང་དག་དེ་ཅང་པོ་དེ་བརྫིས་མ་བརྫིས་ད་བཤད་མ་བཤད་ཅང་འོང་ནི་མ་རེད། བཤད་ནི་ཟིག་གས་ཅང་རྡོ་ཐོག་ག་ཆུ་བཤད་ནི་ད་གཉིས་ཀ་གཅིག་རེད། ཅང་དོན་དག་ཅང་ཐོན་གྱི་འདྲ་ཅིག་ཡོད་ནི་མ་རེད། དེ་མོ་རེད། ད་ནི་དག་ད་དེ་ཤེས་ན་ཡོད་ནི་དེ་ཞིག་གིས་དག་ད་རེས་ཅི་ཞིག་གིས་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་བོ་དེ། འབུམ་ཐེར་བཞི་དེ་ཅི་ཞིག་གིས་ཁས་ལེན་ཟིག་ཅིག་ད་དེ་ཅན་པོ་དེ་ལག་པ་བཀྱག་རན་ནས་ནི་གྲ་སྒྲིག་ཅིག་ཡ། ཐམ་གི་ཡིག་བརྒྱ་ཁས་ལེན་ཡིན་ནོ་ད་ལག་པ་བཀྱག་མི་དགོས། དེ་ཆ་ག་ཨང་དང་པོ་ཡིན། ཡིག་བརྒྱ་ཁས་ལེན་ཡིན་ནི་ཆ་ག་ད་དེ་འཕྲོ་དག་ད་རེས་འདི་ཡིག་བརྒྱ་ཡིན་ན་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ས་ཏྭ་འབུམ་ཐེར་བཞི་ཁས་ལེན་ཡིན་ནི་ཆ་ག་ད་དེ་དེ་འཕྲོ་དག་ཀྱག་ཀྱག་ཤོད་གི་ཀྱག་ཀྱག་བཟང་གི། དེ་མོ་རེད། ནི་དག་ཁྱེད་ཅག་གིས་འདི་མཐོང་ཆེན་ཡེད་དགོས་དཀའ་ཆེ་ཆ་ག་ཨེ། དེ་རིང་ཁྱེད་ཅག་ག་ཞག་མ་བདུན་ན་དེ་འཕྲོ་དག་མཚམས་མ་སྡོད་ད་ཞོག་ད་ནི་དག་ད་སྒོར་མོ་སྟོང་ཕྲག་གཉིས་གསུམ་ཟིག་དག་ད་རེས་ལོན་གི་བརྫིས་ན་ནི་དེ་རིང་ལག་པ་མི་བཀྱག་ནི་ཟིག་གཅིག་ཡོད་རྒྱུ་མ་རེད། དག་ཐམས་ཅད་ཡོངས་སུ་རྫོགས་པ་བོ་ལག་པ་བཀྱག་འོང་རྒྱུ་རེད། དག་འོ་ཡ། ཡ་ད་དེ་རིང་ཁྱེད་ཅག་ག་སུ་དེ་འཕྲོ་དག་མཚམས་མ་འདུག་ན་ཞག་མ་བདུན་ན་མཚམས་མ་སྡོད་ད་ནི་ད་མྱི་རེ་རེ་ཅིག་སྒོར་མོ་སྟོང་ཕྲག་གཉིས་འདྲ་ཟིག་བྱིན་བརྫིས་ན་ཆ་ག་དེ་འཕྲོ་དག་ལག་པ་བཀྱག་རྒྱུ་རེད། འདུག་ག་འདུག་རྒྱུ་རེད། དེ་མོ་ཟིག་རེད། ད་ནི་དག་ད་ཆོས་སྒྲུབ་རྒྱུ་བོ་འདི་ཅིག་དག་སྒོར་མོ་སྟོང་ཕྲག་གཉིས་གསུམ་ཟིག་གི་དོན་དག་ཟིག་མ་རེད། འོ་ཡ། ཚེ་ཕྱི་མ་ངན་སོང་བ་འགྱོ་ར་ནི་ཉིན་པར་འདི་སྒོར་མོ་སྟོང་ཕྲག་གཉིས་གསུམ་ཟིག་ད་དེ་མོ་ཟིག་གི་དོན་དག་ཡིན་ནི་མ་རེད། རེད། ད་དེ་རིང་ང་ཅག་གིས་ངན་སོང་མི་རིག་ག་འོ་ཡ། རིག་ནི་མ་རེད་ནི་ད་མ་རིག་ན་དྲག་གི་བསམ་མི་འདུག་ནི་ང་ཅག་ག་དེ་མོ་ཟིག་རེད། དཔེ་ཟིག་བཞག་ན་ང་ཅག་གི་བོད་པ། འོ་ཡ། ད་ན་ཡི་མར་ཉལ་ས་ལོག་མ་སོང་གི་བར་དུ་ང་ཅག་གི་དག་ལུས་པོ་བདེ་ཐང་ཡིན་གི་ཐ་ཚོད་ད་ལུས་པོ་ལ་བརྟག་དཔྱད་ཟིག་ཡེད་ཟིག་ཅི་ཟིག་དག་སྤྲིན་ནི་མ་རེད། བརྟག་དཔྱད་ཡེད་ནི་མ་རེད། དེ་འདྲ་ཟིག་གི་ནི་ལུས་པོ་ལ་སྦྱོང་བརྡར་ཅིག་དག་ནད་མི་ན་སྐྱེ་གི་སྦྱོང་བརྡར་འདྲ་མི་འདྲ་ཡེད་རྒྱུ་འདྲ་ད་ང་ཅག་གི་མི་ཡེད་གི། རྒྱ་འདི་ཚོ་ཡིན་ན་སྦྱོང་བརྡར་འདྲ་མི་འདྲ་ཡེད་གི། ང་ཅག་གི་ན་ཡི་མར་ཉལ་སའི་ནང་ལོག་ཡི་ད་ཡར་ལངས་མ་གཏོང་ན་དེ་རེད་ནི་མི་དག་དེ་དེའི་བར་དུ་སྦྱོང་བརྡར་མི་ཡེད་གི། དག་སྨན་པ་མི་སྟོན་གི། དག་བརྟག་དཔྱད་མི་ཡེད་གི། དེ་ཆི་རེད་བཟེས་ན་ད་རུང་ཅང་གཟེར་རྒྱུག་གི་ཡོད་ནི་མ་རེད། དག་གཟེར་རྒྱུག་གི་མ་ཡོད་ནི་བཟུང་སྟེ་ད་ཅང་དྲག་རྒྱུ་རེད། ཅང་ན་རྒྱུ་མ་རེད་བསམ་མེད། དག་ད་ཅང་སྦྱོང་བརྡར་འདྲ་མི་ཡེད། ལུས་པོ་བརྟག་དཔྱད་འདྲ་མི་ཡེད་ནི་རེད། རེད། ད་ན་ཡི་ཉལ་ས་ལྷུང་ཚར་ནི་ཉིན་པར་དེ་ཉིན་པར་ལས་ཀྱི་མ་ཁ་ད་དེ་མོ་ཟིག་རེད། མཐོང་ཆེན་ཟིག་ཡེད་དགོས་ནི་རེད། འདི་དེ་ཡིན་ཟིག་གི་ནི་དག་ད་ང་ཞིག་གི་དེ་ཡིན། ཁྱེད་ཞིག་གི་དག་ས་ཏྭ་དག་འབུམ་ཐེར་བཞི་ཁས་ལེན་ཡེད་དོ་ནི་ཐམས་ཅད་པོ། ད་ངས་ཉི་མ་དེ་རིང་ནས་བཟུང་སྟེ། འོ་ཡ། ད་སང་རང་དག་ལོ་འདིའི་ནང་ཡིན་ན་ད་དེ་བས་མིན་ན་ད་ཕྱིས་སུ་ཆོ་ད་མདོར་ན་ནི་དག་ད་དུས་ཚོད་གང་རུང་ཟིག་གི་ནང་ང་ཞག་མ་བདུན་ན་ད་བདུན་འདྲ་ཟིག་གི་དོན་ནི་རེད། དག་བདུན་བརྒྱད་ཆེར་དགོས་ན་བདུན་བརྒྱད་ཙིག་མི་དགོས། དེ་མཚམས་མ་བདུན་པས་ད་མི་དགོས། ཡ་ཧ་ཡི་དོན་བཞག་ན་དག་ད་ས་ཏྭ་ད་སྲིད་ན་ཤི་ནི་ཤི། འོ་དེའི་ནང་དེ་དག་ད་ངས། དོ་དོ་ཏན་ཏན་ཉིད་ཀྱི་རང་མཚམས་མ་བསྡད་དེ་དག་ད་ས་ཏྭ་འབུམ་ཐེར་བཞི་འདོན། དེ་ད་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་པོ་དག་ད་སྡིག་པ་མི་དགེ་བ་དག་བྱེད་ཀྱི་ད་སེམས་ཅན་ཐམས་ཅད་དག་སྡིག་པ་མི་དགེ་བ་དག་ནས་དག་སངས་རྒྱས་བྱེད་ཀྱི་དོན་དག་ལ། ད་ངས་དེ་འཕྲོ་དག་ད་རེས་ཡིག་བརྒྱ་ཡིག་བརྒྱ་མ་རེད་ཨ། དག་ས་ཏྭ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་དུ་འབུམ་ཐེར་བཞི། ད་ངས་ཁས་ལེན་ཡེད་ནི་ཡིན་བསམ་ནི་ཐམས་ཅད་པོ་ལག་པ་ཁྱོག་ཤོག་དེ་བསམ་ནི་ཞིག་གི་ལག་པ་ཁྱོག་དེ་ད་མི་དོ་ནི་ཟིག་ནོ་མ་རེད། ད་རེས་ཡིག་བརྒྱ་གི་ལག་པ་མ་བཀྱག་ནི་ཆ་གི་ཡར་དག་ལག་པ་ཁྱོག་ཞོག་ད་དེ་མི་དོ་རྒྱུ་ཟིག་མེད་གི། འོ་དེ་དག་ལག་པ་ཁྱོག་འོ་ཡ། ད་མ་ར་ཞོག་དང་། འོ་ད་བཟང་གི། ད་བཟང་གི། དག་དེ་མོ་ཟིག་གི་ནང་ནས་ལ་ད་རུང་ཅང་ཕལ་ཆེར་ལག་པ་དག་གཉིས་པོ་བཀྱག་མ་ཡོད་ནས་དེ་མོ་གཅིག་རེ་གཉིས་རེ་ཡོད་གི་ཡོད་ན་ཐང་། དག་མེད་ན་ཐང་། དེ་ཅང་མྱི་མང་གི་ནང་ནས་མི་གོ་གི། ད་ནི་དག་ད་དེ་ཡོད་ན་དྲག་གི། མེད་ན་དྲག་གི། མདོར་ན་རང་རང་སོ་སོ་གི་དོན་དག་རེད་མ་གཏོགས་པ་དེ་རིང་ངི་ཞིག་གི་སེམས་བསྐྱེད་རྒྱུ་བོ་ད་སེམས་ཅན་ཐམས་ཅད་ཀྱི་དོན་ན་བརྫིས་བརྫིས་ནི་རེད། ད་ནི་ད་རྩ་བ་ཐུག་ས་བོ་རང་དོན་ན་ཐུག་བསྡད་ཡོད་ནི་རེད། ད་རང་དོན་ལ་དག་འདོན་དགོས་གི་བསམ་ན་འདོན་དགོས་ནི་རེད། དེ་མོ་རེད། ད་ནི་ད་ཕྱིར་གི་བཟང་གི། དེ་མོ་ཡིན། དེ་རིང་ཡིན་ཟིག་གི་དག་ད་དེ་མྱང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནི་རེད་གོ་བ། དེ་ཁྱེད་ཅག་གིས་དག་ད་ཡིག་བརྒྱ་དེ་ཡག་ཧ་ཟིག་འགྱོ་བ་ཞིག་ད་ས་ཏྭ་ད་ཅང་མི་དོ་རྒྱུ་མེད་གི། དེ་ཡག་ཧ་ཟིག་འགྱོ་བ་ཞིག་དེ་མཚམས་མ་འདུག་ད་མཚམས་མ་འདུག་དགོས་ནི་མི་འགྱོ་ཞོར་འདུག་ཞོར་ར་ད་དེ་རིང་ཁྱེད་ཅག་ག་དག་ས་ཏྭ་དེ་འཕྲོ་དག་ཆི་མི་ཐོན་ཡིག་བརྒྱ་ཆི་མི་ཐོན་ཟེར་ན་ཁྱེད་ཀྱིས་ཁས་ལེན་ཡེད་ཆོག་ནི་རེད། ད་དེ་ད་ཅང་སྙིང་པོ་མེད་གི་ཟེར་ན་སྙིང་པོ་ལོས་ཡོད། ད་ནི་ད་སྙིང་པོ་ཆེན་པོ་ཟིག་ཅང་མེད་གི། ནི་དེ་འགྱོ་ཞོར་འདུག་ཞོར་མིན། མཚམས་མ་བསྡད་དེ་ཏོ་ཏོ་ཏན་ཏན་གྱིས་ཐོན་ད་ནི། དེ་རང་རང་གི་དོན་དག་རེད། ད་དེ་སང་ན་ང་ཞ་ག་ཚེ་ཕྱི་མ་འགྱོ་ནི་ཉིན་པར་དེ། འོ་ཡ། ད་ལྟ་ས་ཡོད་ཤག་ཤག་དེ་དེ་ཡིན། འོ། དེ་མ་གཏོགས་གཞན་པ་ང་ཞིག་གི་མྱི་ཚེ་གཅིག་པོ་ལ་ནི་དེ་གི་ད་འབད་པ་ཡེད་ནི་དེ་གི་ད་ཅིག་རྒྱུ་གསོག་ན་སྒོར་མོ་གསོག་ན་ད་ཟ་རྒྱུ་གསོག་ན་གོན་རྒྱུ་གསོག་ན་སྐེ་འདོགས་ཀྱི་རྒྱན་ཆ་གསོག་ན་ད་དེ་ཤ་ཀ་ད་ལོ་གཅིག་ལོ་གཉིས་ད་ལོ་ལྔ་ལོ་10། མདོར་ན་འཇིག་རྟེན་མྱི་ཡུལ་ནས་དེ་གི་ལོ་ཆེན་འདུག་རྒྱུ་ཡིན་ན་དེ་མོ་ཟིག་གི་རང་གི་ང་དེ་གི་ཅིག་བེབ་ཆོད་ན་ཆོད་རེད། མ་ཆོད་ན་མ་ཆོད་རེད། དེ་མོ་ཟིག་ཧ་ན་བུ་དེ་ཁྱེར་འོང་ད་ནི། འོ་ཡ། ད་དེ་ད་དོན་དག་ཟིག་ཟེར་ཡི་ད་ནི་དེ་ཉིན་པར་ཚེ་ཕྱི་མ་འགྱོ་ནི་ཉིན་པར་དེ་གི་ད་ཆ་ག་དོན་དག་སྤུས་ཚད་མོ་ཟིག་ག་དེ་ངོ་མའི་ངོ་མ་ཡོད་ནི་མ་རེད། ད་དོན་དག་ཡོད་ཤག་ཤག་དེ་འདི་ཡིན། དེ་གི་དེ་ཉིན་པར་ངི་ཆ་ག་སང་ན་བལྟས་ད་ཚེ་ཕྱི་མ་འགྱོ་ནི་ཉིན་པར་ཡིན་ན་ད་ནི་ད་རང་ང་ཅིག་གི་ཅི་ཟིག་དེ་གི་བསམ་བློ་ཟིག་བཏང་ས་ཡོད་ནོ། ད་འདི་ཆ་ག་ཡིན་རྒྱུ་རེད། གཞན་པ་ངི་ཆ་གི་མྱི་ཚེ་ཟིག་ག་དེ་གི་སྐྱིད་སྡུག་དཀའ་ལས་བརྒྱབ་བས་དེ་གི་འབད་པ་ཡིས་དེ་གི་ཅིག་གསོག་གི་འདུག་རྒྱུ་དེ། དེ་ཉིན་པར་སྡུག་གྱོང་ངོ་མ་བོ་ལོག་བསྡད་ཡོད་ནི་རེད། ད་དེ་ཉིན་པར་ད་དེ་ཁབ་སྐུད་པ་ཟིག་གི་དེ་འདྲ་རིན་ཐང་དེ་ཡང་ཡོད་ནི་མ་རེད། ད་སྐྱུར་རེ་དེ་ཙམ་གི་ཡིག་སྐྱུར་རེ་དེ་བས་ཧ་ན་ཅང་ཕན་ཐོགས་མ། དེ་ཉིན་པར་ད་དེ་གི་ད་རེས་ཅིག་དེ་གི་ཁི་ཅིག་དོན་དག་ཡོད་ནོ་འདི་ཡིན་དྲན་ནི། དེ་དེ་ཡིན་ན། ད་ཅིག་གི་དེ་གི་ཁས་ལེན་ཡག་ཧ་ཅིག་ཁས་ལེན་ད་རེས་ཡིན་ནི་རེད། དེའི་ཐོག་ནས་ཆ་ག་དེ་གི་ཡག་ཧ་ཟིག་དེ་གི་དེ་ཁས་ལེན་ཡེད་རྒྱུ་དེ་རྩ་གི་ད་ནི་དེ་གི་ད་ཉམས་ཆག་འགྱོ་བ་མི་འཇུག་རྒྱུ་དེ་གལ་ཆེ་གི་ནི། དེ་དེ་ཡག་ཧ་ཟིག་ཅིག་དེ་ཅིག་ད་དེ་ང་ཞིག་གི་སྡིག་པ་མི་དགེ་བ་ཡང་མང་བོ་དག་འགྱོ། དེ་ནས་དེ་ཕན་ཆོད་གི་དེ་གི་ད་གཟབ་གཟབ་ཅིག་དམ་བཅའ་འདྲ་ཡག་ཧ་ཅིག་དེའི་ཐོག་ཡང་དེ་གི་ད་ཕན་ཆོད་ནས་ཡང་ནི་དེ་གི་ད་དེ་བོ་བཏོན་ཚར་དུས་ད་རུང་མུ་མཐུད་ནས་དེ་གི་གཟབ་གཟབ་ཡིན་ན་ནི་དེ་གི་ད་དེ་གི་ཅིག་ང་ཞིག་གི་དེ་གི་ཡང་དེ་གི་ངན་སོང་འགྱོ་མི་དགོས་ཀྱི་ཡོང་རྒྱུ་འདྲ་ནི། དེ་ཅི་ཞིག་གི་དེ་གི་སེམས་གི་ཐུན་མོང་ཟིག་སོང་། ད་དེ་མྱིང་གཉེན་པོ་སྟོབས་བཞི་ཟེར་འདྲ། ད་ངའི་མགོ་ནས་མ་ར་དང་བོ་དེ་མོ་རྩ་ཆུང་ཆུང་དེ་འདྲ་དེ་གི་ཡག་གི། འོ་དེ་ཚོ་ཡིན་ན་དེ་གི་ཁྱེད་ཅག་གི་ཆོ་ག་རེ་འདོན་བསམ་ན་ཐོན། ད་ཅང་ཆོ་ག་འདོན་མ་ཤེས་ན་ཡི་གེ་འདོན་མ་ཤེས་ན་ཅང་དྲག་ནི་རེད། ངས་ད་རེས་བསམ་གྱི་ངས་ཟེར་གི་འདུག་གི་འདི་ཚང་མ་དེ་གི་མ་ར་སེམས་གི་ཐོག་གི་བསམ། དེ་གི་ད་ཁ་གི་ཡིག་བརྒྱ་ད་ས་ཐོ་དེ་དག་ཐོན་ད་ནི་དེ་བས་ཅང་ཆོ་ག་ཚོ་ཅང་དེ་གི་ཁ་ག་དེ་གི་ད་འདོན་མ་ཤེས་ན་ཡང་དེ་གི་ད་རེས་དྲག་གི། དེ་མོ་རེད། དེ་མོ་གི་ཐོག་ནས་དེ་གི་ད་ཡིག་བརྒྱ་འབུམ་ཐེར་གཅིག་ད་ནི་དེ་གི་ད་ས་ཐོ་དེ་དག་གི་ཐོན་ད་ནི་དེ་གི་ད་ཉན་རྒྱུ། དེ་ནས་ཐུན་གི་རྔ་མ་བུད་དུས་དེ་ད་ཐུན་གི་རྔ་མ་བུད་དུས་དེ་དེ་གི་ད་བསྔོ་བ་ཡེད་དགོས་ནི་རེད་གོ་བ། བསྔོ་བ། བསྔོ་བ་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་ན། བསྔོ་བ་ཟེར་གྱི་དེ་ད་ང་ཅག་གི་དགེ་བ་འདི་ཧར་བྱིན་ད་ནོ་རེད། གཞན་པ་ཟིག་བསྔོ་བ་ཟེར་ན་སྦྱིན་པ་ཟེར་གྱི་པོ་རེད། དེ་གཉིས་ཀ་དོན་གཅིག་རེད། འོ་ཡ། ད་བསྔོ་བ་ཡེད་ཟེར་ན་སྦྱིན་པ་ཡེད་ཟེར་རེད། དེ་ན་ད་ད་རེས་ང་ཅག་གི་དཔེར་ན་ཡིག་བརྒྱ་ཐུན་གཅིག་གི་ནང་ན་ད་ཆི་མོ་ཟིག་བཏོན་ཡོད་ན། ད་གི་ས་ཐོ་ཆི་མོ་ཟིག་བཏོན་ཡོད་ན། ད་འདིའི་དགེ་བ་འདི་ང་མྱི་གཅིག་ལ་ད་གི་སྨིན་མི་ཉན། འདིའི་དགེ་བ་དེ་ད་ངས་སེམས་ཅན་ཐམས་ཅད་པོ་ལ་ཧ་ར་ད་གི་སྦྱིན་འཇོག་ནི་ཡིན། ངའི་དགེ་བ་འདི་གི་སེམས་ཅན་ཐམས་ཅད་པོ་ལ་ཕན་ཐོགས་དགོས། སེམས་ཅན་ཐམས་ཅད་ཀྱི་སྡིག་པ་མི་དགེ་བ་དག་དགོས། སེམས་ཅན་ཐམས་ཅད་ཀྱི་སྡིག་པ་མི་དགེ་བ་དག་ནས་ནི་ད་གི་ད་ནུབ་ཕྱོགས་བདེ་བ་ཅན་ཡིན་ན་འདྲ། མིན་ན་ད་གི་ཁམས་གསུམ་འཁོར་བའི་གནས་ནས་ད་གི་ཐར་བ་ཐོབ་དགོས་བརྫི་ཡི་ད་ནི། ད་དེ་རིགས་བསྔོ་བ་ཡེད་རྒྱུ་བོ་དེ་ནི་ད་གི་ད་གལ་ཆེ་ཡ་དེ་ད་གི་དེ་རིགས་རེད། དེ་རིགས་ཀྱི་བསྔོ་བ་དེ་ཅི། དེ་བསྔོ་བ་ཡེད་ན་ད་གི་ཤེས་ན་ད་གི་བཟང་སྤྱོད་ཐོན་གོ་བ། ཁ་གི་བཟང་སྤྱོད་དེ་ཐོན། གལ་ཏེ་བཟང་སྤྱོད་འདོན་མ་ཤེས་ན། བཟང་སྤྱོད་ཁ་ཚང་འདོན་མ་ཤེས་ན། བཟང་སྤྱོད་ཀྱི་ནང་ན་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་མཛད་ཡི་ད་ནི། ད་ཚིགས་བཅད་རྡོག་མ་གཉིས་ཡག་དེ་ཐོན་ན་ཆོག་དེ་ཐོན་ད། དེ་དེ་ནི་དེ་གི་ད་རེས་ད་བཟང་སྤྱོད་ཀྱི་ནང་ནས་ཀྱང་ནི་དེ་གི་སྙིང་པོ་ངོ་མ་དེ་དེ་ཡིན་སོང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་གིས་གསུངས་ནི་རེད། དེ་ཡིན་ཟིག་གི་ནི་དེ་གི་ད་དེ་ཐོན་ན་ཆོག་ད་ནི་དེ་བས་ཀྱང་མི་དགོས། དེའི་ཐ་ཚོད་ན་བསྔོ་བ་ཡེད་གི་ཐ་ཚོད་ན་ཅིག་རྒྱ་ཆེན་པོ་མ་ཤེས་ན་འདི་མོ་བསམ་དགོས་གོ་བ། ད་འདས་པའི་སངས་རྒྱས་རྣམས་ཀྱི་བསྔོ་བ་ཆི་རིགས་ཡིན་ན་འདྲ། ད་ལྟ་གི་སངས་རྒྱས་རྣམས་ཀྱི་བསྔོ་བ་ཆི་རིགས་ཡིན་ན་འདྲ། མ་འོངས་པའི་སངས་རྒྱས་རྣམས་ཀྱི་བསྔོ་བ་ཆི་རིགས་ཡིན་ན། ཁོང་རྣམས་ཀྱིས་ཁོང་རྣམས་ཀྱི་དགེ་རྩ་དེ་ཆི་ཡིས་བསྔོ་ན། ད་ངས་ཡང་དེ་རང་གི་དགེ་བ་དེ་ད་ངས་དེ་རིགས་ཡིས་བསྔོ་ནི་ཡིན། དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་དགེ་བ་ཆི་རིགས་བསྔོ་བོ་ན། ད་ང་གི་དགེ་བ་དེ་རིགས་བསྔོ་ནི་ཡིན་བསམ་ནས། དེ་གི་ད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ཟེར་དེ་མཛད་ཞོག་ད་ནི་དེ་གི་ད་དེའི་ནང་མ་འདུས་ཀྱི་བསྔོ་བ་ཟིག་ཅང་ཡོད་ནི་མ་རེད། འོ་ཡ། དེ་ཡིན་ནི་དེ་གི་དེ་རིགས་ཀྱི་དེ་གི་བསྔོ་བ་དེ་ཅི། དེ་བསྔོ་བ་བྱས་ཞོག་ད་ནི་དེ་གི་ད་ང་ཞིག་གི་ད་ཐུན་འདི་ཡང་དག་པ་ཟིག་གི་ལོག་འགྱོ། དེ་གི་ད་ད་རུང་དེ་གི་ཐུན་བཅད་ཀྱི་དུས་ཚོད་དེ་ནམ་ཟིག་བཅད་དགོས་ཟེར་ན་གོ་བ། ཁྱེད་ཀྱིས་གཟབ་གཟབ་ཀྱིས་ཉོན། སང་ན་ད་རེས་ཁྱད་པར་དུ་ནི་ལག་ཁ་བཀྱག་ནི་ད་ཆ་ག་སང་ན་མཚམས་མ་འདུག་དགོས་འདྲ། ཆི་རིགས་རེད་ཟེར་ན། ད་ཉི་མ་རེ་རེ་ལ་དུས་ཚོད་བཞི་ཡིན། དེ་གི་ཐུན་བཞི་ཟེར་འདྲ། ཐུན་བཞི། ཉི་མ་གཅིག་ག་ཐུན་བཞི་ཡིན། ཐུན་རེ་རེ་ལ་དེ་གི་ད་རེས་ད་དུས་ཚོད་ཀྱི་ཁ་གྲངས་དེ་གི་ད་ཆུ་ཚོད་2་ཡན་ཆོད་ཙིག་དེ་གི་ཡིན་ན་ཆོག་ནི་རེད། ཁྱེད་ཅག་གིས་ལྟོས། དེ་ཡིན་ན་ད་ནངས་མོ་སྔ་མོ་དེ་གི་ད་རེས་ད་རོང་བ་ཟིག་དེ་ཡིན་ན་དེ་གི་བྱ་བཀྱག་དང་པོ་ཐ་ཚོད་ན། བྱ་བཀྱག་གི་ད་ནི་ཁྱིམ་བྱ་བཀྱག་འོང་གི་ཐ་ཚོད། འོ་ད་བྱ་མེད་ཙམ་འབྲོག་པ་ཟིག་དེ་ཡིན་ན་དེ་གི་ད་ནངས་མོ་ཤར་སྐྱ་ཡོང་གི་དེ་གི་སྐོར། ཡར་ནམ་ཅིག་ས་ཡོང་གི་སྐོར་བ་དེ་དེ། དེ་དུས་དེ་ཡར་ལོངས་ཁྱེར་འོང་ད་ནི་དེ་གི་ད་ཉལ་སའི་ནང་གི་སྡོད་ནས་ནི་དེ་གི་ད་ད་རེས་ངས་ཟེར་གྱི་ཡིག་བརྒྱ་དེ་གི་འདོན་རྒྱུ་དེ་སྒོམ་རྒྱུ་དེ་ཅིའི་ད་ནི་དེ་གི་ད་ཆུ་ཚོད་2་ཡན་ཆོད་ཙིག་ག་སྡོད་དེ། དེ་རིང་འདི་དེ་གི་ད་ཧར་ཕལ་ཆེར་དེ་འདྲ་དེ་གི་ཆུ་ཚོད་8་པ་9་པ་དེ་མོ་ལོག་འོང་ནི་རེད། དེའི་ད་ཚོད་དེ་དེ་གི་ད་རེས་ད་ཐུན་གྲོལ། ཐུན་གྲོལ་ཡི་ཁྱེར་འོང་མཚམས་བཞག་གི་བསྔོ་བ་ཅིག་དེ་གི་ཐམས་ཅད་པོ་རྔ་མ། དེ་གི་ད་དེའི་ཐོག་དེའི་ཁ་ཟས་འཐུང་དེ་གི་ད་ནང་ཇ་འཐུང་དགོས་བ། འོ་ནང་ཇ་འཐུང་། དེ་གི་ད་ནང་ཇ་འཐུང་བའི་ད་མོ་ཅིག་དེ་གི་དེ་རྔ་མ་བུད་ཚར་དུས་དེ། དེ་ནས་དེ་གི་ད་ཧ་ར་ཡང་ཆུ་ཚོད་10་པ་འདྲ་ཟིག་གི་ཐོག་བ་ནི་ཡང་ཧ་ར་མཚམས་མ་སྡོད། ཐུན་གཅོད། ཐུན་བཅད་ནས་ནི་ད་ལྟ་ཉིན་གུང་གི་ཆུ་ཚོད་ 12པ་མ་རེག་གི་བར་དུ་ནི་དེ་གི་ཐུན་གཅོད་དེ། དེ་གཉིས་ཀ་ལ་སྔ་དྲོ་གི་དེ་གི་ད་ཐུན་གཉིས་ཟེར་འདྲ། གཅིག་པོ་ལ་ཐོ་རངས་གི་ཐུན་ཟེར། གཅིག་པོ་ལ་སྔ་དྲོའི་ཐུན་ཟེར་འདྲ། དེ་གི་ད་ཉིན་གུང་ཡན་ཆོད་དེ་དེ་བྱས། དེ་གི་ད་ཉིན་གུང་ཡང་དེ་གི་ཐུན་དྲུག་བསྔོ་བ་བྱས། དེ་རིགས་ཀྱི་ཉིན་གུང་ཇ་འཐུང་། འོ་ཡ། ཇ་འཐུང་དེ་གི་ངལ་གསོ་འདྲ་རྒྱོབ། དེ་གི་ལྷ་ལྷ་ལྷོད་ལྷོད་བྱས། དེ་གི་ད་ད་ལྟ་དེ་གི་ཕལ་ཆེར་དེ་གི་ཆུ་ཚོད་3པ་4པ་དེ་མོ་རེད། ད་ནི་ད་ལྟ་ཨ་ཙི་ཟིག་དེ་གི་འདུག་ཆེ་སོང་ན་ཡང་ང་ཞིག་གི་བསྙེན་པ་འདོན་མི་ཐུབ་གི། ཕྱིར་གི་དེ་མོ་རེད། ད་ནི་ད་ཁི་ཅི་ཟིག་ཡར་བསྡུས། ད་ནི་ད་ཧ་ལམ་ཆུ་ཚོད་2པ་ཡར་མར་ད་2ད་ཁི་ཅི་འདྲ། ད་དེ་མོ་ཟིག་གི་ཐོག་ནས་ཡང་དེ་གི་ཨ་ར་དེ་གི་ད་མཚམས་མ་སྡོད་དེ་ད་ནི་ཐོན། ཐོན་ནས་ཁྱེར་འོང་ད་ནི་དེ་གི་ད་ད་ལྟ། དེ་གི་ད་རིང་འདི་ཅིག་ཆུ་ཚོད་2པ་འདྲ་ཟིག་གི་ཐོག་ནས་ཡར་བསྡད་དེ། ད་ལྟའི་བར་གི་མ་ཁི་ཅི་རེ་ཧྲོ་དགོས་ན་མ་ཧྲོ་ན་དེ་གི་ཆོག་གི། ད་ལྟ་དེ་གི་ད་རེས་ད་ཧ་ལམ་དེ་གི་ཆུ་ཚོད་དེ་གི་6པ་འདྲ་འདྲ། ད་དེ་མོ་ཟིག་རེ་མ་ཡོང་གི་བར་དུ་ནི་དེ་གི་6པ་7པ་དེ་མོ་ཟིག་མ་རེག་གི་བར་དུ་དེ་གི་ད་ཐུན་གཅོད་དེ་དེ་གི་ད་རེས་ཐོན། དེ་གི་6པ་7པ་7པ་འདྲ་དེ་མོ་ཟིག་གི་ཐོག་དེ་གི་ཡང་དེ་གི་ད་ཐུན་གྲོལ། མཚམས་འཇོག་གྱིས། མཚམས་འཇོག་གིས་ཁྱེར་འོང་ད་ནི་ཇ་འཐུང་། དེ་གི་ད་ནུབ་ཚ་འཐུང་དགོས་ནི་རེད། ཇ་འཐུང་། དེ་གི་ད་ཇ་འཐུང་ཚར་ནས་བཟུང་སྟེ་དེ་འཕྲོ་དེ་གི་ཡང་ཧ་ར་ཐང་ལྕགས་ཀྱི་འོག་ཏུ་ད་མ་ར་དེ་གི་ས་རུབ་ནས་ནི། དཔེར་ན་དེ་ནས་ས་རུབ་ཉི་ཟིག་ཡོང་ན། ཉི་ཟིག་ཡོང་གི་ཡོད་ཀྱི་དེ་རིག་ད་དེ་ངོ་མི་ཤེས་ཀྱི་དེ་མོ་གི་ད་ས་རུབ་བས་དེ་མོ་གི་ལོག་འོང་དུས་དེ། འོ་ད་དེ་དུས་དེ་ཡང་ཧ་ར་ཐུན་བཅད་དེ་ཐུན་བཅད་དགོས་འདྲ། ཧ་ར་ཐུན་བཅད་དེ་ད་ནི་ད་ད་ལྟ་ནུབ་མོ་དེ་གི་ཆུ་ཚོད་10པ། འོ་དེ་གི་ཡང་ན་དེ་འཕྲོ་དེ་གི་10ད་ཕྱེད་ཀ་དེ་མོ་འདྲ་ཟིག་གི་མ་རེག་གི་བར་དུ་དེ་གི་ཐུན་བཅད་དེ་དེ་གི་བཏོན། འོ། དེའི་འཕྲོ་དེ་ད་ཡང་དེ་གི་ད་སྔ་མ་ཧ་དེ་ད་ནི་དེ་ཅི། དེ་འཕྲོ་དེ་གི་ད་ཉལ་སྟོན་དགོས་འདྲ། ཉལ་ཡི་སང་ཉིན་སྔ་མོ་ཡང་དེ་རིགས་ཅི། འོ། དེ་རིགས་ཡི་ད་ཉི་མ་བདུན་པོའི་ཚེ་དེ་དེ་རིགས་ཡི་ཁྱེར་འོང་ད་ནི་དུས་ཚོད་འདྲ་ཟིག་དེ་ན་དེ་རིགས་རེད། དེ་རིགས་ཡེད་དགོས། དུས་ཚོད་དེ་དེ་ཡིན། དེ་འཕྲོ་དེ་གི་མཚམས་མ་ཡར་འདུག་གི་ད་ཚོད་ཐུན་བཅད་གི་ད་ཚོད་དེ་དང་པོ་ད་ཚོད་ན་ཅི་ཞིག་གི་ཆི་རིགས་དགོས་ཟེར་ན། ད་དཔེར་ན་རང་གི་ཁང་བ་གི་ནང་གི་དེ་གི་ད་རེས་འདུག་གི་ཡིན་ན། དེ་གི་ད་དང་པོ་ཧ་ར་དེ་གི་ཐང་འདུག་ག་ཆབ་ཐོག་ག་འདུག་དགོས་ན་ཆབ་ཐོག་ག་འདུག་འོ་ཡ། དེ་འདྲ་ཟིག་གི་ནི་དེ་གི་ད་བྱ་བ་ཙ་གི་ཙི་ག་ཆི་ཟིག་ལས་ཀྱི་ཡོད་ན་བྱ་བ་ཐམས་ཅད་པོ་ལས། དེ་བར་སྒོ་མ་ར་བརྒྱབ། དེ་འཕྲོ་དེ་གི་དེ་རིགས་ཀྱིས་དེ་གི་ད་དེང་སང་ཆི་གི་འབྲོག་པ་ཆི་གི་ཡིན་ན་དེ་གི་ཁ་པར་མང་བོ་བཟུང་འཇོག་གི། ཁ་པར་གི་སྒོ་རྒྱག་དགོས་ནི་རེད། ནི་མི་དེ་གི་སྒོ་རྒྱག་ཞོར་ར་ཁ་པར་ཉན་ནི་དེ་གི་ཉན་ནི་མ་རེད། ཁ་པར་གི་སྒོ་འདྲ་བརྒྱབ། འོ་ཡ། དེ་གི་ད་སྒོ་རྒྱག་ཆ་ག་མ་ར་བརྒྱབ། དེ་གི་ད་སྒོ་རྒྱག་ཚོ་བྱེད་དགོས་ན་བྱེད། རྒྱག་དགོས་ན་རྒྱག་འོ་ད་དེ་འདྲ་ཟིག་གི་དེ་གི་ད་མདོ་སར་བསྡུ་ན། ད་ད་རེས་ང་ཆུ་ཚོད་2གི་རིང་ང་དེ་གི་ད་འདི་མཚམས་མ་འདུག་གི་སྒོམ་རྒྱག་གི་ཡིན་ན། ད་ཆུ་ཚོད་2པོ་རིང་དེ་ཅིག་བྱ་བ་ལས་ཀ་ཅིག་ཡར་ཡང་ཡར་ལངས་ངེ་ད་ཡུལ་ན་ཅིག་རེད་མ་གི་མུ་ན་ཅིག་རེད་མ་གི་བསམ་ཡར་ལངས་ངེ་རྒྱུག་མི་དགོས་ཀྱི་ཟིག་དེ་མོ་ཟིག་ཡེད་དགོས། མདོར་ན་དེའི་ཆུ་ཚོད་2པོའི་རིང་དེ་བྱ་བ་ཆི་ཟིག་ལས་ཀྱི་ཡོད་ན་དེ་ཆ་ག་སྔ་བ་གི་ལས། འོ་ཡ། ཆི་ཟིག་སྒོ་རྒྱག་དགོས་ན་རྒྱག་བྱེད་དགོས་ན་བྱེད། སྒོ་རྒྱུག་མ་ར་འདོན་དགོས་ན་འདོན། བྱེད་དགོས་ན་བྱེད། ང་ད་དྲ་མ་ཟིག་ཅན་པོ་རེད། འོ་དེ་འདྲ་བ་ཟིག་གི་ནི་དེ་གི་ད་ཐབ་ཁ་གི་ཐོག་ན་ཅིག་དང་འགྲོ་དེ་གི་ཅིག་མྱེ་འདྲ་འདི་མོ་ཡོད་ན་མར་མེ་སྐྱེ་དགོས་ན་མེ་སྐྱེ། ཐབ་བ་ཆུ་བླུག་དགོས་ན་ཆུ་བླུག་ཆུ་བླུག་མི་དགོས་ན་མི་བླུག་ད་མདོར་ན་མདོ་སར་བསྡུ་ན་དེ་གི་ཆུ་ཚོད་2-3ཟིག་གི་རིང་གང་ཡང་ཡར་ལངས་ངེ་ད་ནི་རྒྱུག་གི་འདུག་དུ་མི་དགོས་ཀྱི་ཟིག་ཡིན། ད་ནི་བསམ་བློ་བཏང་ངེ་བྱ་བ་ཙ་གི་ཙི་ག་ལས་ཀྱི་འོ་ནི་དེ་ཐམས་ཅད་པོ་ལས་ང་ཧ་དེ། འོ་དེ་རིགས་ཡེ་སྟོན་དགོས་དང་། ད་དེ་རིགས་ཡིས་ད་ནི་ད་ཉལ་སའི་ནང་གི་མ་ར་བསྡད་དེ་ཁྱེར་འོང་ད་བསམ་བློ་ཟིག་བཏང་ངེ་ད་ནི་ད་ག་རེ། ད་ངས་དེ་འདྲ་དེ་གི་ད་རེས་ད་སྡིག་པ་མི་དགེ་བ་དེ་གི་བཤགས་ཀྱི་དོན་དག་ད་ངས་དེ་གི་ད་རེས་ཡིག་100ཟིག་བཏོན་ནས་དེ་ཡེ་ཟེར་ནི་རེད། འོ་ཡ། ད་དེ་ཡིན་ན་ངས་འདི་དེ་གི་ཐུན་འདིའི་ནང་ང་ད་ཆི་འདྲ་འདྲའི་གལ་ཆེན་དོན་ཆེན་གི་དེ་མོ་དོན་དག་ཟིག་ཐོན་བཞག་ན། ད་ངས་ཐུན་གི་སྐེད་པ་དེ་ད་མི་བཅད། སེམས་ཐག་གོར་མོའི་རྡོ་ཡིན། ཆུ་ཚོད་2པོའི་རིང་ཡིན་ན་3པོའི་རིང་ཡིན་ན་འདིའི་རིང་ང་ད་ཆི་འདྲ་འདྲའི་དོན་དག་ཆེ་བོ་ཟིག་ཡོང་ནི་ཡིན་ན་ད་ནི་ད་ངས་དེ་འདྲ་དེ་གི་དེ་ཐུན་གི་སྐེད་པ་དེ་མི་བཅད་བསམ་མི་དམ་བཅའ་ཟིག་ཡིས་ད་ནི། ད་དེ་འདྲ་དེ་གི་ད་ངས་ནི་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་གི་ད་སངས་རྒྱས་ཟིག་སྒྲུབ། དེའི་དོན་དུ་དེ་གི་ད་ངས་དེ་གི་འདི་སྒོམ་བསམ་མི་དེ་གི་དེ་སེམས་བྱང་ཆུབ་མཆོག་ཏུ་སེམས་ཟིག་བསྐྱེད་དེ་ད་དེ་གི་སྒོམ་མ་ཞོག་ད་སྒོམ་ལུགས་ཅག་གི་ངས་ད་རེས་བཤད་ཀྱི་དེ་བཤད་ཚར་ནི་རེད། དེ་གི་ད་ལྟ་སྒོམ་གི་རྔ་མ་འབུད་གི་ཐ་ཚོད་དེ་ཆི་ཡེད་དགོས་ཟེར་ན། དེ་དུས་དེ་སྒོམ་རྔ་མ་བུད་དུས་དེ་གི་ས་ས་གཅིག་གི་ཡར་ལངས་རྒྱུག་གཏོང་རྒྱུ་ཡོད་ནི་མ་རེད། ད་དེ་དུས་དེ་གཅིག་ལྟ་དགོས་ཡ། ད་ད་ག་རེ་ངས་དེ་གི་ད་ཆུ་ཚོད་2གི་རིང་ངས་ཅིག་སྒོམ་བརྒྱབ་ནི་རེད། དེ་གི་ས་ཐོབ་བཏོན་ནི་རེད། ད་ངས་ཅིག་གཉེན་པོ་སྟོབས་བཞི་འདི་ཆ་ག་སེམས་གི་ནང་སྒོམ་རྒྱུ་འདི་ཆ་ག་ཡག་ཨེ་རེད་བརྩི་དགོས་བསམ་མི་ཡར་གཅིག་ལྟ་དགོས་གོ་བ། ཡར་གཅིག་བལྟས་ཡོང་ན་ཐེངས་རེ་ཐེངས་རེ། འོ་ཡ། ད་སེམས་གི་ནང་ན་རྣམ་རྟོག་མང་བོ་སྐྱེས་ནི། དེ་འདྲ་དེ་གི་གཉིད་ཡོར་ཡིན་ནི། དུབ་ཡོར་ཡིན་ནི། ད་དེ་གི་དེ་ཡང་མིན་ན་གཉིད། ཡང་མིན་ན་ཧ་ར་དེ་གི་སེམས་གི་ནང་ཅིག་དེ་གི་འདྲ་མི་འདྲ་བསམ། ད་ཞིག་གི་ཅང་དེ་གི་ད་རེས་སེམས་གི་ནང་ཅིག་དེ་གི་ད་རེས་རྡོ་རྗེ་སེམས་དཔའ་ལ་གསོལ་བ་འདེབས་ཀྱི་ཡིན་ན་འདྲ་གི། ད་འགྱོད་པ་ཡིན་ན་འདྲ་གི། དམ་བཅའ་ཡིན་ན་ཅང་གང་ཡིན་ན་ཅིག་ཡག་པ་ཟིག་རྩ་བ་ནས་མ་ཡོང་རྒྱུ་ཟིག་ད་དེ་མོ་ཡོད་ནི་རེད། ཐང་རེ་ཐང་རེ། ད་དེ་མོ་ཡོད་དུས་ད་ངས་ད་ཅང་བ་ས་མ་གི་ད་སྐྱེར་ཞོག་བསམ་མེད་དེ་མོ་བསམ་ཉན་ནི་མ་རེད། ད་དེའི་ད་ཚོད་ཆི་བསམ་དགོས་ཟེར་ན། ཨོ། ད་ད་རེས་ངས་ཆུ་ཚོད་2་པོ་འདིའི་རིང་ད་ཡག་པ་ཟིག་མ་ཡོང་ཟིག་ད་ནི་ད་མ་ཡོང་ན་དེ་འདྲ་ད་དྲག་གི། དེ་མོ་གི་ཞིག་རེད། ད་ཡག་པ་མི་ཡོང་རྒྱུ་ཡོད་རྒྱུ་རེད། ད་དེ་རང་ངས་ཐུན་འདིའི་ནང་ནི་ཅིག་ད་རྣམ་རྟོག་མང་བོ་སྐྱེ། ད་ཅིག་དེ་མོ་ཡིག་ད་ཅིག་ད་དེ་ད་ལུས་ཡོད་དེ་ཡོད་དེ། ངས་དེ་རིང་ད་སྒོམ་དགོས་འདྲི་ནི་མ། ང་དང་བོ་གོང་གི་དེ་མོ་ཅིག་ད་རྣམ་རྟོག་མི་སྐྱེ་ནི་དེ་མོ་ཟིག་ནི་ན་ངས་སྒོམ་དགོས་ནི་མ་རེད། དེ་ད་ཡོད་རྒྱུ་རེད། ད་དེ་དྲག་གི། ད་ཡིན་ན་ངས་ད་ཐུན་རྗེས་མ་དེ་ད་ངས་དེ་མོ་ཟིག་གི་ལོག་ཁ་མི་འཇུག་སེམས་ཐག་ཡིན་བསམ་མེད། ད་དམ་བཅའ་ཟིག་གིས་ཁྱེར་འོང་། ད་བསྔོ་བ་ཡིས་ད་ཡར་ར་ལངས་གཏོང་དགོས་གོ་བ་དེ་ཡིན། ད་ཐེངས་རེ་ཐེངས་རེ་ཡར་ཟིག་དེ་ཡིས་ཁྱེར་འོང་དུས་ད་ཅིག་ད་ཐུན་འདི་གཅིག་པོ་ཆུ་ཚོད་2-3་ཟིག་གི་རིང་ད་རང་གི་ཅིག་ད་འགྱོད་པ་ཡང་ཡག་པ་སྐྱེ་ཟིག་ད་དམ་བཅའ་ཡང་ཡག་པ་ཡིས་ཟིག་ད་རྡོ་རྗེ་སེམས་དཔའ་ལ་གསོལ་བ་ཡང་ཡག་པ་བཏབ་ཟིག་ད་ཅིག་གཉིད་ཡོར་ཡང་མ་ཡིས་ཟིག་ད་སེམས་གི་ནང་མ་ཡིས་འདྲ་མི་འདྲ་མ་བསམ་ཟིག་ད་ཅིག་རང་དགའ་འདུག་སྐྱེ་འདྲ་ཟིག་ཡོང་ཟིག་ཨོ་ཡ། དེ་མོ་ཡོང་དུས་དེ་ད་ང་ད་དེ་གི་ཀྱག་ཀྱག་གི་བཟང་ང་ཟིག་གི་ལོག་ཡ་གི་བསམ་མི་དེ་མོ་ཅིག་ངར་རྒྱུ་འདྲ་དེ་མོ་སྐྱེ་ཡོང་ནི། དེའི་ད་ཚོད་ན་དེ་རིགས་བསམ་དགོས་འདྲ། ད་དེ་རང་གི་རང་དེ་གི་ཡ་ད་ཁྱོད་ད་རིང་འདི་ནང་ཐུན་གཅིག་པོ་དེ་ད་ཡག་ག་འདྲ་ཟིག་ཡོང་བ་གི། ད་ཁྱོད་ངར་རྒྱུ་ཅིག་ག་སྐྱེ་རྒྱུ་ཡོད་ནི་མ་རེད། ཨོ་ཡ། ད་ཁྱོད་དེ་མོ་བཟང་ང་ཟིག་ཡིན་མི་ཡིན་ད་ཐུན་རྗེས་མ་གི་ནང་ད་ལྟ་ད་གོ་རྒྱུ་ཡོད་ནི་རེད། ཨོ་དེ་མོ་བསམ་མི་ཁྱེར་འོང་། དེ་གི་ད་བསྔོ་བ་སྨོན་ལམ་ཡིས་ད་ནི་དེ་གི་ད་ཡར་ར་ཐུན་ལངས་གཏོང་། ད་ཐུན་གྲོལ་གཏོང་དགོས། དེ་ཁྱེད་ཅག་གི་མི་སྐྱ་ཕོ་མོ་ཡིན་ན་དེ་ཡིན། ང་ཅག་གི་བན་དེ་ཟིག་གི་དེ་གི་ད་རེད། ད་བློ་སྦྱོང་ཡིན་ན་འདྲ། བྱང་ཆུབ་ཀྱི་སེམས་སྒོམ་ན་འདྲ། དེ་གི་དེ་མིན་ནི་ད་འདུས་བྱས་མི་རྟག་པ་སྒོམ་ན་འདྲ། སྟོང་ཉིད་སྒོམ་ན་འདྲ། ད་ཆི་ཟིག་སྒོམ་ན་དེ་གི་བན་དེ་ཟིག་གི་ཡིན་ན་ད་ནི་དེ་ཐུན་གི་མགོ་ད་རྔ་མ་དེ་འདྲ་འདྲ་རེད། ཨ་ན་མ་ན་རེད། ད་ཁྱེད་ཅག་གི་མི་སྐྱ་ཕོ་མོ་ཟིག་གི་ཡིན་ན་གཅིག་པ་རེད། དེ་གི་ཐུན་གི་མགོ་ད་ཐུན་གི་རྔ་མ་དེ་ཅང་ཁྱད་པར་འདྲ་ཅི་ག་ཅི་ག་ཡོད་ནི་མ་རེད། དེ་དེ་མོ་ཟིག་ཅིག་ཁྱེར་འོང་ད་ནི་དེ་གི་ད་ཉམས་ལེན་ཟིག་ཅིག་ད། དེ་གི་ད་ང་ཅག་གི་དེ་གི་ད་ང་ཡན་ཆོད་ཀུན་ནི་དེ་གི་ད་མི་དགེ་བ་དེ་གི་མི་དགེ་བ་སྒྲུབ་དུས་ཟིག་སྒྲུབ་ནི་རེད། ཨོ་ཡ། སྒྲུབ་ནི་རེད། ད་བཤགས་པ་ཡེད་དུས་ཟིག་བཤགས་པ་ཟིག་ཡེད་བཞག་ན། ད་ཡང་དེ་འདྲ་དེ་གི་ཅིག་ང་ཅག་གི་ལས་རྒྱུ་འབྲས་ཟིག་གི་ད་ཅིག་དེ་འདྲ་དེ་གི་ད་རེད་དེ། གང་འཇམ་པོ་ཡིན་ན་ད་ནི་རང་གི་ཆི་རིགས་ཡིན་ན་ད་ནི་དེ་གི་དེ་ལས་རྒྱུ་འབྲས་དྲང་མོ་ཡིན་འདྲ། དཔེར་ན་ང་ཅག་གི་ད་ཡ་འཇིག་རྟེན་གི་ལུགས་ནས་བཤད་ན་ད་སྔ་མི་དགེ་བ་མང་བོ་སྒྲུབ་གི་འདུག་ནི་ཟིག་དེ་ན་ད་ཅིག་དགེ་བ་ཟིག་སྒྲུབ་ན་ཡ་ད་འདི་ད་ཤི་ད་སྔ་མི་དགེ་བ་སྒྲུབ་གི་འདུག་ནི་དེ་མི་ཡིན་ཟིག་དེ་ཟེར་རྒྱུ་རེད། ད་དམ་པའི་ཆོས་ལ་དེ་མོ་ཟེར་གྱི་མེད། ཨོ་ཡ། དེ་རིང་ནངས་པའི་ཆི་འདྲ་འདྲའི་ཤན་པ་སྡུག་པོ་དེ་མོ་ཟིག་ད་རྔོན་པ་འཁྱམ་པ་དེ་མོ་ཟིག་ད་ཡིན་ན་ད་ནི་དེ་གི་ད་སང་ཉིན་གི་ཁུར་གི་དེ་གི་ད་རེད། ད་མི་དགེ་བ་ཆ་ག་བསྐྱུར། དགེ་བ་སྒྲུབ་པའི་དེ་གི་ཉམས་ལེན་ཡེད་བཞག་ནི་ཡིན་ན། འོ་དེ་རིང་ཤན་པ་ཡིན་ནི་རེད། ད་སང་ཉིན་ཁུར་གི་ཆོས་པ་ད་ཉམས་ལེན་པ་ཡིན་ནི་རེད། དེ་རིང་སྡུག་པོ་ཟིག་ཡིན་ནི་རེད་ནི་སང་ཉིན་ན་དེ་གི་སྡུག་པོ་རེད་དེ་ཟེར་རྒྱུ་ཡོད་ནི་མ་རེད་ནི། དེ་ཁྱེད་ཅག་གི་ད་སྔ་ཡན་ཆོད་དེ་འདྲ་དེ་གི་ད་སེམས་ཅན་གི་སྲོག་མང་བོ་དེ་གི་བཅད་ཚར་ཟིག་འོ་ཡ། ད་ལྟ་ང་ཅག་གི་ས་ཆ་འདི་ན་ནི་དེ་འདྲ་དེ་གི་དེ་མོ་ཟིག་གི་ནི་དེ་གི་ད་སྐྱེ་བ་སྔོན་གྱི་ལས་གི་དེ་མོ་ཟིག་གི་དེ་གི་ལོག་སོང་ནི། འོ་རེད། ད་ནི་དེ་གི་ད་ལྟ་ད་ང་ཅག་གི་སྐྱེ་བ་སྔོན་གྱི་ལས་གི་ཟེར་གྱི་མེད་གི། ད་ཧན་ཆོད་དེར་ཡེ་མི་ཉན། འོ་ཡ། ད་ང་ཅག་གི་དེ་ངས་ད་ནང་ཟེར་གྱི་དེ་རེད། ད་དུས་རབས་གསར་བ་ཟེར་གོ་ནི་རེད། དུས་རབས་གསར་བ་ཡིན་ན་དེ་འདྲ་མྱི་རྣམས་གི་འཚོ་བ་སྐྱེལ་ལུགས་གསར་བ་རེད། ལས་ཀ་ལས་རྒྱུ་བོ་གསར་བ་རེད། ད་དུས་རབས་གསར་བའི་ནང་ཐོན་དུས་ད་རུང་ཡང་ང་ཅག་གི་ཅིག་ད་སེམས་ཅན་ཟིག་གི་དེ་གི་སྲོག་བཅད་ཀྱི་ཏག་ཏག་གི་ནི་དེ་གི་ཁ་གསོ་ཡེད་བསྡད་ན། འོ་ཡ། ད་འདི་ད་རྗེས་ལུས་གི་ནང་ནས་རྗེས་ལུས། ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་རྗེས་ལུས་རེད་ནི། ད་འདི་མོ་དེ་གི་མི་ལས། འདི་མོ་མི་ལས། དེ་གི་སུ་ཟིག་གི་ན་ད་ནི་དེ་གི་ཆ་གི་ལས་ཀ་ལས་དེ་གི་ཅིག་ཁི་ཅི་རེད། དེ་གི་ད་ཅིག་དེ་གི་ཅིག་ཐོན་ནི་ཆ་གི་ནི་ད་རང་རང་གི་ནི་ཅིག་དེ་གི་ད་རེད། ད་འདི་ན་མཚོ་སྔོན་པོ་འདི་ཚོ་ཡིན་ན་ཅིག་དེ་གི་ཅིག་ད་ངས་ད་ནང་འཛིན་ནི་ཅིག་དེ་གི་ཡུལ་སྐོར་སྤྲོ་འཆམ་གི་དེ་གི་དེ་མོ་བོ་ནི་དེ་གི་ཅིག་ས་ཆ་རེད། ད་དེ་ཚོ་ཡིན་ན་ཅིག་དེ་གི་ཐོན་ལས་གསུམ་པ་ཟེར་ནི་རེད། རང་གི་ཧ་དེའི་སྤང་ཐོག་ཚོ་བ་ར་གུར་གཅིག་གཉིས་རེ་ཧེ་གེ་ད་ནི་དེའི་ནང་ཚོ་ཅིག་དེ་གི་ད་ཅིག་ལྟ་སྐོར་བ་རེད། ད་དེ་མོ་རེ་ཡོང་ན་དེ་ཚོ་གི་ཅིག་ཡོང་སྒོ་རེ་བཙལ་གྱི་ཡིན་ན་འདྲ། ད་ཅིག་དེ་འདྲ་དེ་གི་ཚོང་ཁང་ཙ་གི་ཙི་གེ་ཁི་ཅི་རེ་ཧེ་ནི་ཡིན་ན། ད་ཅི་རིགས་ཡིན་ན་དེ་གི་ཆོག་འདྲ། ཡང་མིན་ན་ཚོ་ཅིག་དེ་གི་རླངས་འཁོར་འདྲ་འདི་མོ་རེ་ནི་དེ་གི་ཅིག་དེ་གི་ད་གཟབ་གཟབ་ཡེད་ཅིག་ཉེན་ཁ་རེ་དེ་གི་རྫུན་མ་ཤོར་ན་དེ་གི་ཁ་ལོ་རེ་དེ་གི་སྐོར་རེ་དེ་མོ་རེ་ཡེད་ཀྱི་ཡིན་ན་འདྲ། ད་དེ་མོ་ཡན་ཆོད་ཀྱི་ཐོག་ནས་མདོར་ན་ལས་ཀ་ལས་ཀྱི་མང་གི། ད་ཁ་རྩང་དེ་རིང་ལས་ཀ་ལས་ཀྱི་མང་ནི་རེད། དེ་གི་འོ་ཡ། དེ་གི་ང་ཅག་གི་འབྲོག་པ་ཅིག་གི་ལས་ཀ་མི་ལས་ཡི་དེ་རིང་འདུག་འདུག་མི་ཉན། དེ་ད་སྐྱོན་ཆེ་ཤོས་ནང་གི་སྐྱོན་ཆེ་ཤོས་ཟིག་རེད། འོ་ཡ། ལས་ཀ་མི་ལས། ད་ཡིན་ད་མིན་ད་སྒོར་མོ་ཉག་འོང་ན་སེམས་ཅན་གི་སྲོག་ཟིག་བཅད། འོ་ཡ། དེ་རིགས་འདུག་ཀྱི་དེ་ང་ཅག་གི་དེ་གི་ད་འབྲོག་པ་གི་རྒད་པོ་ཆེ་གི་དེ་གི་ད་སྐྱོན་ཆ་ནང་གི་ཆེ་ཤོས་དེ་དེ་གི་ད་དེ་རེད་ནི། དེ་གི་ད་ཧན་ཆོད་དེ་རིགས་མ་ཡིན། འོ་ཡ། ལས་ཀ་ལས་ད་ནི་དེ་གི་ལས་ཀ་ལས་ཀྱི་མང་ཡ་གི། ལས་ཀ་ལས་མི་ཤེས་གི་ཟེར་ན་ལས་ཀ་ལས་ཨེ་ཤེས་ལ་མ་བལྟས་ན་དེ་གི་ལས་ཀ་ལས་ཨེ་ཤེས་མི་ཤེས་ཆི་ཧ་གོ། འོ་ཡ། ལས་ཀ་ལས་ཀྱི་ལ་ཞིག་གི་རྩོལ་བ་མ་ཡིན། ཞིག་གི་འབད་པ་མ་ཡིན་ན། ད་དེ་གི་དེ་ལས་ཀ་ལས་ཨེ་ཤེས་མི་ཤེས་ཧ་མི་གོ་ག། ལས་ཀ་ལས་ལོས་ཤེས། ལས་ཀ་ལས་ཤེས་ནི་རེད་དེ། ད་དེ་གི་དཔེར་ན་དེ་ནས་དེ་གི་ཧ་དེ་དེ་གི་རྫོང་ཐོག་ག་སོང་ཁྱེར་འོང་ད་ནི་དེ་གི་ད་ལས་ཀ་ལས་ན་དེའི་ནང་དུ་ན་ལས་ཀ་ལས་རྒྱུ་མང་ཡོད་ནི་རེད་བོ། དེ་གི་ཐ་ན་ཧམ་བཤད་རྒྱུ་ཡན་ཆད་དོ་ཡ། ཨ་ཙི་ངོ་ཚ་རྒྱུ་ཧམ་ཚོད་མི་བྱེད་ཡ་བསམ་རྒྱུ་རེད་ཁྱེད་ཀྱིས་བསམ་ན། ད་ངོ་ཚ་རྒྱུ་ཅང་ཡོད་ནི་མ་རེད། དེ་གི་ད་རེས་ཧམ་བཤད་ཁྱེར་འོང་ནི་ཡིན་ན་ད་ནི་དེ་གི་དེ་ཟ་མ་གཙང་མ་ཟིག་རེད་བ། དེ་གི་ཧམ་བཤད་ན་སེམས་ཅན་ན་གནོད་པ་ནི་མེད་གི། སེམས་ཅན་གི་སྲོག་ནི་མི་གནོད་གི། ཨོ་ཡ། ད་དེ་ཡིན་ན་དེ་འདྲ་དེ་གི་རང་གི་དེ་གི་ལས་ཀ་གཙང་མ་ཟིག་རེད། དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་ད་རྫོང་བར་སོང་ན་ལས་ཀ་མང་བོ་ལས་རྒྱུ་ཡོད་ནི་རེད། དེ་མིན་ན་འདིའི་རི་མགོ་ཆ་ག་ན་དེ་གི་ཆི་ཟིག་ཡིན་ན་ད་ནི་ལས་ཀ་ཙག་གི་ཙིག་ག་ལས་རྒྱུ་ཡོད་གི། ཁ་གསོ་རྒྱུ་དེ་ད་ཁ་སང་དེ་རིང་དེ་མོ་དཀའ་ངལ་ཆེ་བོ་ཟིག་ཅིག་མ་རེད། རང་གི་ལས་ཀ་ལས་ན། ད་ལས་ཀ་མ་ལས་ན་དཀའ་ངལ་ཆེ་རྒྱུ་རེད། ད་ནི་ད་ལས་ཀ་ཟིག་ལས་ཡི་ཁྱེར་འོང་ཁ་ཟིག་གསོ་ལོབ་ཏུ་ཡེ་དགོས། ད་ང་ཅག་གི་ད་རེས་མྱི་ཚེ་མྱི་རབས་འདིའི་ཐོག་ལ། ཨོ་ཡ། ཁྱེད་ཅག་གི་ཕ་མ་ཅག་གིས་ད་འདི་རིགས་ཀྱི་སེམས་ཅན་ཏག་ཏག་གི་སྲོག་གཅོད་དེ་དེ་ཅི་ད། ད་བུ་རྒྱུད་ཐམས་ཅད་པོ་ད་ད་ཡང་དེ་རིགས་ཡོང་ག། ང་ཅག་གི་མྱི་རབས་རྗེས་མ། ཨོ་ཡ། ཁྱེད་ཅག་གི་བུ་བུ་མོ། ཨོ་ཡ། དེ་ཅག་གིས་ན་ད་ད་གཞན་གི་ལས་ཀ་མི་ལས། ལག་རྩལ་མི་སློབ། རིག་གནས་མི་སློབ། ཨོ་ཡ། ཡིན་ན་མིན་ན་དེ་འདྲ་ད་ད་སེམས་ཅན་ཟིག་གི་སྲོག་ཟིག་བཅད་རྒྱུ་ད་དེ་ཡོང་ག། ཨོ་ཡ། ད་དེ་ཡོང་ནས་ན་ཁྱེད་ཅག་གི་ད་ཚ་བོ་ད་ཚ་མོ། ཁྱེད་ཅག་གི་བུ་བུ་མོ་གི་བུ་བུ་མོ། ད་མྱི་རབས་གསུམ་པ་ཅན་པོ་རེད། ཨོ་ཡ། ད་ཡང་དེ་ཚང་གི་ཡང་དེ་གི་ད་སེམས་ཅན་ཏག་ཏག་གི་སྲོག་བཅད་རྒྱུ་མ་གཏོགས་པ་ནི་དེ་གི་གཞན་པ་ཟིག་གི་ལས་ཀ་མི་ལས་ཡི་ད་ཡང་དེ་རིགས་ཡོང་ག། དེ་རིགས་ཡིན་ན་ང་ཅག་གི་མྱི་རབས་ནས་མྱི་རབས་བར་དུ་ནི་དེ་གི་ད་ཐམས་ཅད་པོ་སེམས་ཅན་གི་སྲོག་བཅད་རྒྱུ་ཏག་ཏག་མ་གཏོགས་པ་གཞན་པ་ལས་ཀ་ཟིག་ད་ཀླད་པ་གི་ནང་མི་འཁོར་ནི། ད་དེ་མོ་ཟིག་གི་ལོག་འགྱོ་ནི་རེད། ད་ང་ཅག་གི་འདིའི་ཐོག་དེ་ད་བསྒྱུར་བཅོས་ཟིག་བརྒྱབ་བཞག་ན། ད་ཨ་ཡེ་ཨ་མྱེས་ཡན་ཆོད་ཀྱི་དེ་གི་ད་རེས་ད་ལོ་རྒྱུས་རེད་སོང་ཚར་ནི་རེད། ད་འདིའི་ཐོག་ནས་བསྒྱུར་བཅོས་བརྒྱབ་བཞག་ན་དེ་གི་ད་ཁྱེད་ཅག་ག་ཡིན་ན་དེ་གི་ད་དེ་འཕྲོ་དེ་གི་ཁྱེད་ཅག་གི་བུ་དང་བུ་མོ་ཆ་གི་ད་ཁ་གསོ་རྒྱུ་ད་དེ་གི་སེམས་ཅན་གི་དེ་གི་སྲོག་བཅད་རྒྱུ་ཏག་ཏག་ལ་བསམ་བློ་མི་བཏང་ངེ་ད་ནི་རང་གི་ལས་ཀ་ལས་རྒྱུ། རང་གི་ཤེས་རིག་སློབ་རྒྱུ། རང་གི་ལག་རྩལ་སློབ་རྒྱུ། འོ་དེ་མོ་ལ་བསམ་བློ་བཏང་། དེ་འཕྲོ་དེ་གི་དེ་ཅག་གི་དེ་རིང་ཡོང་ན་ད་དེ་ཅག་གི་བུ་དང་བུ་མོ། འོ་ཡ། ད་དེ་ཅག་གི་ཡང་དེ་ད་དེ་ནས་མ་རབས་མྱི་རྒྱུད་ཐམས་ཅད་པོ་དེ་ནི་དེ་གི་ད་རང་གི་ཁ་གསོ་རྒྱུ་དེ་རང་གི་ལག་གཉིས་ཀ་ལས་ཀ་ལས་ཡིན། འོ་ཁ་གསོ་རྒྱུ་མ་གཏོགས་པ་ཡིན་ན་མིན་ན་སེམས་ཅན་ཟིག་གི་དེ་གི་སྲོག་ལ་དེ་གི་ད་མི་སྙོབ་རྒྱུ། སེམས་ཅན་ཟིག་གི་སྲོག་མི་གཅད་རྒྱུ། དེ་མོ་རེད་འོང་རེད། དེ་ད་དོན་དག་ཆེ་བོ་ཟིག་རེད། འོ་དེ་གི་ཁྱེད་ཅག་གི་དེ་གི་གལ་ཏེ་དེ་མོ་ཟིག་ཡོང་སོང་ནས་ན་དེ་གི་ད་ང་ཅག་གི་དེ་གི་ད་ལོ་རྒྱུས་གི་ཐོག་ནི་དེ་གི་ད་བྱས་རྗེས་རླབས་ཆེན་ཟིག་རེད་ནི་དེ་གི་ད་ཁྱེད་ཅག་གི་ནི་དེ་གི་ད་སེམས་མ་ཟིག་འཛིན་རོགས་གྱིས། མ་ཡོང་མ་འཆུག་ཅིག་ནི་མིན། འདི་རིགས་ཡིན་ང་ཅག་གི་དེ་གི་ད་ཁ་གསོ་ན་དེ་གི་ཁ་གསོ་ནི་མ་རེད། ཉན་ནི་མ་རེད། ཨོ་ཡ། ཉིན་ཚིག་ཉིན་པར་ངས་ད་ནང་ཟེར་གྱི་དེ་ཡིན་དེ་གི་ཡ། ད་ཅིག་དེ་གི་སེམས་ཅན་ཟེར་གྱི་དེ་ང་ཅག་གི་དེ་གི་འབྲོག་པ་ཅག་གི་ཁ་དཔེ་ལ་ད་ནི་དེ་གི་ད་རེད། ད་ཟོག་སེམས་ཅན་རྩྭ་མགོའི་ཟིལ་པ་རེད་ཟེར་ནི་རེད། དེ་གི་ངོ་མ་བོ་ཡིན་ནི་རེད། རྩྭ་མགོའི་ཟིལ་པ་འདྲ་བོ་རེད། དེ་ད་ཡོད་ན་ད་མི་འགྱོ་ཡ། ད་དེ་ན་ཅིག་དེ་འདྲ་དེ་གི་ཅིག་དེ་གི་ཁ་རྩང་དེ་རིང་གི་ཧག་ནད་ལྟ་བུ། བྱ་ནད་ལྟ་བུ་འདི་མོ་གི་ནི་ད་ནད་ཅིག་ཡོང་ནས་ནི་དེ་གི་མི་ན་ཁང་ཐང་ཅིག་ལྷུང་བས་ད་ནི་དེ་གི་ད་ཟོག་ཆ་ག་མེད་ཀྱི་རེད་སོང་ན། ལུག་ཐམས་ཅད་པོ་མེད་ཀྱི་རེད་སོང་ན། ད་དེ་ཉིན་པར་ཁ་གསོ་རྒྱུ་མེད་ཀ། ད་དེ་ཉིན་པར་ཐམས་ཅད་སྤང་འགྱོ་རྒྱུ་མ་གཏོགས་པ་གཞན་ཁ་གསོ་མི་ཤེས་ག། ད་སྔ་ཡན་ཆོད་སེམས་ཅན་ཏག་ཏག་གི་སྲོག་བཅད་དེ་བསྡད་དང་། ད་སེམས་ཅན་གི་སྲོག་བཅད་རྒྱུ་མེད་ན། ད་སྤང་འགྱོ་རྒྱུ་མ་གཏོགས་པ་གཞན་པ་ཁ་གསོ་མི་ཤེས་ག། ད་དེ་རིགས་མི་ཉན་གི། འོ་ད་དེ་རིགས་མ་ཡེད་དེ་གི། དེ་རིགས་ཡིན་ན་ང་ཅག་ག་ཚེ་ཕྱི་མ་ལ་འགྱོ་ས་མེད་ཀྱི་ཡེད་གི། གཅིག་རེད། གཉིས་རེད། དེ་འདྲ་དེ་གི་ཚེ་འདིའི་ཐོག་ལ་ད་དེ་མོ་དེ་ཉེན་ཁ་ཆེ་གི། ཨོ། འཛམ་བུ་གླིང་གི་མྱི་མ་ཡེ་ཟིག་གི་ད་དེ་རིང་འདི་ཡོང་ཞིག་བལྟས་ཡི་ཁྱེར་འོང་ནས་ན། ཨོ་ད་འདི་ད་ངོ་མས་དེ་འཚོ་བ་གི་ནང་ནས་འཚོ་བ་སྡུག་ཤོས་གཅན་གཟན་གི་འཚོ་བ་རེད་ཟེར་ནི་རེད། དེ་མོ་རེད་ནི་ད་ང་ཅག་གི་དེ་རིགས་ཡེད་མི་ཉན་གི། ཨོ་ཡ། ང་ཅག་གི་བོད་གི་ཁ་དཔེ་ལ་ཡིན་ན་ད་ནི་དེ་གི་ད་འཚོ་བ་དེ་འདྲ་གི་ནང་ནས། ཨོ་ཡ། ད་གསུམ་དེ་འདྲ་མྱི་གསུམ་གི་དེ་འདྲ་དེ་གི་ད་ཁ་མི་གསོ་ཟེར་གོ་ནི་རེད། ད་ཆོས་ཟེར་ནི་མ་རེད། ང་ཅག་གི་ཁ་དཔེ་ཡིན་ན་མྱི་གསུམ་གང་རེད་ཟེར་ན། གཅིག་ན་རྐུན་མ་འཁྱམ་པ། ཨོ་ཡ། ད་རྐུན་མ་འཁྱམ་པ་གི་དེ་འདྲ་དེ་གི་འཁོར་བ་མི་ཟིན། རྐུན་མ་འཁྱམ་པ་གི་ཁ་མི་གསོ་ཟེར་ནི་རེད། གཅིག་རེད། གཉིས་རེད། དེ་འདྲ་རྔོན་པ། འོ་ད་ལ་ཁ་ན་ཡོད་ནི་དེ་འདྲ་དེ་གི་ཅིག་དེ་གི་རི་དྭགས། ལུང་ཁོག་ན་ཡོད་ནི་ད་ཅིག་བྱ་ད་ནི་ཉ་ད་ང་ཅག་གི་བོད་པ་གི་བྱུང་ན་འུག་སད། འོ་ཡ། ད་དེ་མོ་ཡན་ཆོད་གི་ནི་དེ་གི་ད་ཁ་བཏགས་འགྱོ་ནི་ཅན་པོ། འོ་དེ་གཉིས་རེད། དེ་འདྲ་དེ་གི་ཤན་པ། མ་རེད། རྔོན་པ། གསུམ་རེད། དེ་གི་ཤན་པ། ད་ང་ཅག་ག་ན་ད་ཤན་པ་ཅན་པོ་ལོག་ད་འོ་ནི་རེད། དེ་གི་སྒོ་རྩ་ན་ཡོད་ཡོད་པོ་དེ་ཁ་སང་ངོ་མ་ར་དེ་གི་ད་བྱེ་ཚོང་ན་རྒྱབ་གི་ད་ན་འདི་ཤན་པ་ལོས་ཡིན་ན། འདི་ཤན་པ་མིན་ན་ཅིག་ཤན་པ་ཡིན། དེ་གི་དེ་རིགས་ཡིན་དུས་དེ་གི་དེ་ཆ་ག་གསུམ་པོ་དེ་ཁ་གསོ་ནི་མ་རེད་ནི། ད་ང་ཅག་གི་ཡང་ཁ་གསོ་ནི་མ་རེད། ང་ཅག་གི་བུ་རྒྱུད་ཐམས་ཅད་པོ་ལ་དེ་མོ་གི་ནི་དེ་གི་བཞག་ཧ་བཙོག་ཧ་ འཇོག་མི་ཉན་གི། དེ་གི་ཁྱེད་ཀྱི་བསམ་བློ་ཟིག་ཐོངས། ཨོ་ཡ། ཡིན་ད་མིན་ད་སེམས་ཅན་ཏག་ཏག་གི་སྲོག་བཅད་དེ་ཁ་གསོ་རྒྱུ་མ་གཏོགས་གཞན་པ་གི་ཐབས་ཤེས་བསམ་བློ་མི་བཏང་། དེ་མོ་གི་བུ་རྒྱུད་ཆ་ག་ལ་དེ་འདྲ་དེ་གི་ད་རྗེས་འབྲས་བཙོག་པ། བཞག་པ་བཙོག་པ། ལག་རྗེས་བཙོག་པ། དེ་འཇོག་མི་ཉན་གི། ནི་མི་དེ་གི་ད་བུ་རྒྱུད་ཆ་ག་ཡིན་ན་ད་ནི་དེ་མོ་སྡུག་གོ་ལོག་འགྱོ་ནི་རེད། ཁ་ཚང་ངན་སོང་ང་ལོག་འགྱོ་ནི་རེད། དཔེར་ན་ཕག་གི་དེ་གི་ཕྲུ་གུ་དེ་ནི་ད་ཡིན་ད་མིན་ད་དེ་གི་ད་བཤའ་རྒྱུ་རེད། དེ་བས་ཅང་ཡོད་མ་རེད་བ་ཡ། ད་དེ་འདྲ་བོའི་ཁྱེད་རང་ངེད་ཅག་གི་དེ་འདྲ་དེ་གི་ད་འདི་རིགས་འགྱོ་ཁ་ཆེ་བ་ད་ཡིན་ད་མིན་ད་དམྱལ་བ་ལྷུང་རྒྱུ་བས་ཅི་ག་མེད་ཀྱི་ལོག་འགྱོ་བ་དེ་ཚོ་ཕ་མ་ཆ་ག་ཐུག་གི་བསྡད་དུ་འདྲེ་ནི། དེ་ཆེ་གི་དེ་གི་ད་ཕ་མ་ཐམས་ཅད་པོ་དེ་གི་དེའི་ཐོག་ལ་དེ་གི་རྒྱབ་སྐྱོར་དེ་གི་ཆེ་བོ་ཟིག་རྒྱག་རོགས་གྱིས། དེ་ངས་དེ་རིང་བཤད་རྒྱུ་གི་གནད་ངོ་མ་བོ་སྙིང་པོ་དེ་ཡིན། དེ་ཡིན། འོ་ཡ། དེ་གཅིག་དེ་འཕྲོ་དེ་གི་དེ་དང་འབྲེལ་བའི་སྒོ་ནས་ད་ཁྱེད་ཀྱི་འདི་ནས་མཚོ་སྔོན་པོའི་ས་ཆ་འདི་ན་དེ་གི་ད་སྐོར་ར་འོ་ར་ཡག་དབྱར་དགུན་ནམ་ཟིག་ནས་ན་བསྡད་ཡག་གི་དེ། མཚོ་སྔོན་པོ་ཟེར་གྱི་འདི་ངེད་ཅག་གི་ནི་དེ་གི་ད་རེས་ད་བོད་གི་དེ་གི་ཆོས་གི་ཐོག་ནས་བཤད་ནས་ན་གྲགས་པའི་མཚོ་ཆེན་བཞི་ཟེར་ཁྱེད་རང་བོ་ད་ནི་ད་གནས་གུ་རུ་རིན་པོ་ཆེ་གི་ཕྱག་རྗེས་ཡོད་ས་དེ་གི་དེ་མོ་ནི་དེ་གི་ད་རེས་གནས་ཁྱད་པར་ཅན་རེད། འོ་ཡ། ད་འཇིག་རྟེན་གི་ཐོག་ནས་བཤད་ནས་ན་དེ་གི་ད་ཁོར་ཡུག་མཛེས་སྡུག་དང་ལྡན་པ་དེ་གི་ད་འདི་མོ་ཟིག་རེད། དེ་རིགས་ཡིན་དུས་དེ་འདི་སྲུང་སྐྱོབ་ཡེད་རྒྱུ་དེ་དེ་གི་འདིའི་མཐའ་ཁ་ན་ཡོད་ནི་དེ་གི་ད་ང་ཅག་གི་འབྲོག་པ་ཡིན་ན་འདྲ། རོང་བ་ཡིན་ན་འདྲ། འདི་ང་ཅག་གི་ས་ཆ་ཡིན་དུས་འདི་སྲུང་སྐྱོབ་ཡེད་རྒྱུ་དེ་ང་ཅག་ག་ལ་ནི་དེ་གི་ཐོབ་ཐང་ཡང་ཡོད་ནི་རེད། འོས་འགན་ཡང་ཡོད་ནི་རེད། དེ་རིགས་ཡིན་ཟིག་གི་དེ་གི་ད་འདིའི་ནང་ནས་ཅིག་དེ་གི་ཉ་བསད་རྒྱུ་བྱ་བསད་རྒྱུ་འདི་མོ་ཕྱིར་གི་དེང་སང་ངན་ཆོས་འདྲ་ནི་ཡོད་གི་མ་འོ་ཙིག་ད་དེ་འབྲོག་པ་ཆ་ག་མང་ཚོགས་འཇིག་གི་དེ་གི་རེད། དེ་གི་རྒྱལ་ཁབ་གི་འདི་དེ་གི་ཅིག་རྒྱབ་སྐྱོར་འདྲ་ཡིས། དེ་འཕྲོ་དེ་གི་ད་རེས་དགོན་པ་ཡིན་ན་མང་ཚོགས་ད་ཆ་གི་མཉམ་འབྲེལ་ཡིས་ཁྱེར་འོང་ད་ནི་ད་འདི་སྲུང་སྐྱོབ་ཡིས་ད་ནི་དེར་ཡེད་གི་ཡོད་ཟེར། ད་དེ་མུ་མཐུད་ནས་དེ་མོ་ཟིག་ཡེད་དགོས། དེ་ཆི་ཞིག་གི་ད་རུང་ཡང་ནི་དེ་གི་མང་ཚོགས་གི་ནང་ནས་ཡིན་ན་ད་ཐམས་ཅད་པོ་དེ་དེ་གི་འདི་འགན་ཟིག་ཁུར་ད་ནི་འདིར་དགེ་བ་ཡང་དགེ་བ་རླབས་ཆེན་རེད། ཁོར་ཡུག་སྲུང་སྐྱོབ་བ་རེད། ད་དགེ་བ་རླབས་ཆེན་རེད། ད་དཔེར་ན་ང་ཅག་གི་ཡ་ད་སྒོར་མོ་བྱིན་ནས་དེ་གི་ཉ་ད་བྱ་ད་འདི་ཚོ་ཉོ་ཡི་སྲོག་བླུ་ཡེད་གོ་ནི་རེད། ད་ཁྱེད་ཅག་གིས་མི་དགོས། སྒོར་མོ་བྱིན་མི་དགོས། ད་འདི་ནས་སྲུང་སྐྱོབ་ཡེད་བཞག་ན། ད་དོན་གི་ཐོག་ནས་འདི་སྲུང་སྐྱོབ་མ་ཡེད་ན་ཉ་བསད་ནི་རེད། བྱ་བསད་ནི་རེད། སྲུང་སྐྱོབ་ཡེད་བཞག་ན། ད་དེ་གི་ད་རེས་དེ་གི་ད་དེ་མིན་ཟིག་གི་ང་ཅག་གི་དེ་གི་ཉ་རི་རྒྱ་གླང་ཁྲིམས་ཟེར་ང་ཅག་གི་གནའ་ནས་ད་གི་བར་དུ་ཡོད་ཀྱི་ཟིག་རེད། དེ་གི་ནི་དེ་གི་དགེ་བ་རླབས་ཆེན་རེད། ནི་དེ་གི་དེ་ཆ་ག་ཅག་གི་ནི་དེ་གི་དེ་གི་ད་རེས་དེ་སེམས་ཁུར་ཟིག་དེ་གི་ཡེད་རོགས་གྱིས། དེ་ཡེད་གི་ཡང་ཡོད་ས་གི། ད་འདི་མཐའ་ཁ་ན་ཡོད་ནི་འབྲོག་པ་དེ་ཐམས་ཅད་པོ་དེ་དེ་གི་དེ་ལ་དེ་གི་ནུས་པ་ཟིག་དེ་གི་བསྒྲུབ་ན། དེ་དོན་དག་ཆེ་གི་ནི་དེ་གི་དེ་ཆ་གི་དེ་གི་ད་སེམས་གི་བཟུང་། དེ་འཕྲོ་དེ་གི་འདི་འབྲོག་པ་མཐའ་ཁ་ན་ཞིག་གི་མཚོ་ཁ་ལ་ཅིག་དེ་གི་གཙང་སྦྲ་ཡེད་རྒྱུ་ཟེར་འདྲ་འདི་མོ་སྐོར་བ་ལ་ད་གཟབ་དགོས་འདྲ། ད་དེ་ད་ཅིག་བདག་གཉེར་ཡེད་ནི་ཡོང་འདྲ། དེ་ཞིག་གི་ལྟ་ཡོང་ན་དང་གཙོ་བོ་དེ་དེ་གི་ཉ་དེ་འདྲ་བ་ཟིག་གི་ནི་དེ་གི་བྱ། ད་དེ་དང་གཞན་པའི་སྲོག་ཆགས་གཞན་པ་ཡོད་ན་མེད་ན་མི་ཤེས། ཡོད་ནི་ཡིན་ན་དེ་དགེ་འདུན་པ་ཚོ་ཡང་ན་ད་འདི་དེ་གི་མཚོ་བྱང་ཁུལ་འདི་ན་དེ་གི་དགོན་པ་13ཡོད་ཟེར་བ་གི། དེ་རིང་ན་ནི་ད་དགེ་འདུན་པ་ཆ་གི་ཡང་དེ་གི་འདིའི་ཐོག་ག་སྐད་ཆ་རེ་གསུང་དགོས་འདྲ། དེ་གི་ང་ཆ་ག་ལ་ཡང་འོས་འགན་ཡོད་ནི་རེད། དེ་གི་སེམས་ཅན་གི་སྲོག་ལ་དེ་གི་ད་རེས་སྲུང་སྐྱོབ་ཡེད་རྒྱུ་དེ། ཨོ་ཡ། ད་དེ་རིང་དེ་འཕྲོ་དེ་གི་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ཟིག་ཡིན་ན། སུ་དང་སུ་ལ་ཡིན་ན་དེ་འགན་མེད་ཚ་ཅང་དེ་འོས་འགན་ཡིན་ནི་རེད། དེ་གི་འོས་ཤིང་འཚམ་པའི་འགན་ཡིན་ནི་རེད། ཨོ་ཡ། དེའི་འགན་འདི་དེ་གི་སུ་ཟིག་གིས་སྤྲད་ནི་རེད་ཟེར་ན་གཞན་ཅང་མ་རེད། ད་སངས་རྒྱས་ཀྱིས་དེ་གི་མར་སྤྲད་ནི་ཟིག་རེད། སངས་རྒྱས་ཤཱཀྱ་ཐུབ་པས་ཐམས་ཅད་པོ་ལ་སྤྲད་ནི་ཟིག་རེད། དེ་ཡིན་ན་དགེ་འདུན་པ་ཆ་གི་ཡང་འདིའི་ཐོག་གསུང་མཛད་ཡིས། དེ་རིགས་ཡེད་དགོས་བོ་ནི་དེ་གི་དེ་ཆ་གི་དེ་གི་ད་རེས་སེམས་གི་དེ་གི་གཅིག་བཟུང་། དོ་དོ་ཏན་ཏན་ཟིག་ཡེད་དགོས། དེ་ཡིན། དེ་འཕྲོ་གཉིས་དུ་ནི་དེ་གི་ད་ང་ཆ་གི་འདི་ན་དགེ་འདུན་པ་དེ་གི་ད་མཚོ་བྱང་ས་ཁུལ་ན་དེ་གི་འདི་ན་དགོན་པ་13ཡོད་ཟེར། དེ་གི་དེ་ཡིན་ནི་ཡིན་ན་ད་གསར་མ་ཡིན་ན་འདྲ་རྙིང་མ་ཡིན་ན་འདྲ། གསར་མ་རྙིང་མ་ཟེར་ཡི་དེ་གི་དབྱེ་བ་ཟིག་ཅང་མ་གི། ཐམས་ཅད་པོ་དེ་དེ་གི་ད་ནང་པ་སངས་རྒྱས་པའི་དེ་འདྲ་བསྟན་པ་དེའི་ནང་ནས་ཀྱང་ཐེག་པ་ཆེན་པོ་བ་ཏག་ཏག་རེད། ཐམས་ཅད་པོ་དེ་ནི་དེ་གི་ད་སློབ་སྦྱོང་ཡེད་རྒྱུ་དེ་གལ་ཆེ་གི། ང་ཆ་གི་དགེ་འདུན་པ་གི་དེ་འདྲ་དེ་གི་ཁ་སང་དེ་རིང་ཡིན་ན་དེ་གི་རིག་གནས་གི་སྤུས་ཀ། ཨོ་ཡ། ད་གཞན་གི། ཨོ་ཡ། སྤུས་ཀ་གཞན་གི། དགེ་འདུན་པ་ལ་དེ་འདྲ་དེ་གི་ཉམས་དང་རྟོགས་པ་དང་ནི་ཅིག་སྐྱེ་བ་མཐོན་པོ་ད་དེ་མོ་ཡོད་རྒྱུ་རེད། དེ་ཟེར་རུང་ནི་མ་རེད། ཡོད་རྒྱུ་རེད། དཔལ་ལྡན་ཨ་ཏི་ཤས་ཅིག་དེ་གི་ད་སྐེ་རགས་སེར་པོ་བཅིངས་ནི་མྱི་གསུམ་གི་ནང་ན་ཡང་བྱང་ཆུབ་སེམས་དཔའ་གཅིག་ཡོད་གསུངས་ནི་རེད། དེ་ཡོད་རྒྱུ་རེད། དེ་རེད། ད་ནི་དེ་གི་ད་རིག་གནས་གི་ཆུ་ཚད་དེ་ད་ཁ་སང་དེ་རིང་ང་ཆ་གི་ཅིག་དེ་གི་ཧ་ར་ཅིག་ཡོངས་ཁྱབ་གི་ནི་དེ་གི་ཅིག་གཞན་གི་སྤུས་ཀ་སྡུག་གི། ད་དེ་ཡིན་ན་མི་ཉན་གི་ནི། དེ་གི་དེ་ཡིན་ན་ང་ཆ་གི་དེ་གི་སློབ་སྦྱོང་ཡེད་རྒྱུ་དེ་དེ་གི་ད་ཧ་ཅང་དེ་གི་གལ་ཆེ་གི། སློབ་སྦྱོང་ཡེད་རྒྱུ་དེ་ཡིན་ན་ད་ནི་ད་ད་སྔ་གི་སློབ་སྦྱོང་ཡེད་ལུགས་དེ་མི་ཉན་གི། ད་དཔེར་ན་ང་ཆ་གི་རྙིང་མ་ཟིག་གི་ཡིན་ན་ཆི་ཟིག་རེད་ཟེར་ན། ད་ཡི་གེ་ཟིག་སྦྱངས་ནས་ན་ཅང་ཐུན་མོང་དུ་མཉམ་དུ་སྦྱང་རྒྱུ་ཡོད་ནི་མ་རེད། ད་རང་གི་ཅིག་བླ་རྒན་ཟིག་བཙལ་ཡི་ད་ནི་གཏོ་འདོན་ཤེས་ནི་ཟིག་ག་དེ་གི་སྤྲད་དེ། དེ་གི་ད་དེ་ཅིག་ཐོས་གྲོལ་འདྲ་དེ་གི་བཀའ་བརྒྱད་འདྲ་ཕུར་པ་འདྲ་འདི་མོ་དེ་ནི་དེ་གི་བཙལ་བའི་ཁྱེར་འོང་། ད་ལོ་གཅིག་ཁེ་འདྲ་མ་ཟིག་ག་བཙལ་བའི་ད་ཡིན་དགོས་ནི་ཡིན་ཟེར་ནི་རེད། ད་ནི་དེ་ལྟོ་ཟིག་འདོན་གྱི་མ་གཏོགས་པ་ཡིག་མགོ་ཆི་ཟིག་འབུད་འབྲི་ནི་མི་ཤེས། འོ་ཡ། དེ་གི་དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་ཅིག་སུམ་རྟགས་དག་གསུམ་ནི་མི་ཤེས། བརྡ་སྤྲོད་ནི་མི་ཤེས། དེ་གི་ཅིག་ཅིག་མི་ཤེས། རང་དེ་གི་ད་ལྟོ་ཟིག་མར་འདོན་རྒྱུ་ཙམ་ཟིག་རེད། ལྟོ་འདོན་ནི་བཟང་ནི་རེད་མ་གཏོགས་པ་དེ་བས་ཅང་ཤེས་ནི་མ་རེད། ད་དེ་རིགས་ཡིན་ན་དེ་འདྲ་དེ་གི་དེ་མི་ཉན་གི། དེ་ང་ཞིག་གི་རྙིང་མའི་ཕྱོགས་ནས་དེ་སྐྱོན་རེད། ཡང་དགེ་ལུགས་ཀྱི་ཕྱོགས་ནས་ཡིན་ན་དེ་གི་ཡང་ཞ་ཡི་ཆུང་ཆུང་ཡིན་གི་ཐ་ཚོད་ནས་ནི་དེ་འདྲ་དེ་གི་ཁ་དོག་དཀར་དམར་དེ་གི་ད་ཏག་ཏག་སྦྱངས་དེ་སྟོན་ནི་རེད། ད་དེ་ཚོ་དེ་ང་ཞིག་གི་རྙིང་མ་ལ་བལྟས་ན་བཟང་གི། གང་ལྟར་རང་རྣམ་པའི་རིག་གནས་ཟིག་སྦྱངས་ནི་རེད། ད་ཡིན་ན་ཡང་དེ་གི་ཅིག་དེ་གི་ཡང་དེ་གི་ད་རིག་གནས་སྤྱི་ཁྱབ་ཀྱི་ཅིག་དེ་གི་ད་རེས་ང་ཞིག་གི་བརྡ་སྤྲོད་སྙན་ངག་ད་དེ་འདྲ་རྩིས་འདི་བྱ་ག་བོད་གི་དེ་གི་རིག་གནས་བསམ་གྱིས་མི་ཁྱབ་པ་བོ་འདྲ་འདི་མོ་དེ་ཡང་ཅིག་ཨ་ཙི་ཟིག་མི་སྦྱངས་ངས་ད་ནི་ད་ཅིག་དེ་གི་བསྡུས་གྲྭ་ད་ཚད་མ་འདི་མོ་ཏག་ཏག་ན་བུད་འགྱོ་རྒྱུ་ཟིག་རེད། ད་དེ་མོ་དེ་མེད་དེ་ཁྱེར་འོང་ད་ནི་ད་ཕན་ཆོད་ནས་ང་ཞིག་གི་ནི་དེ་གི་ད་རྙིང་མ་གི་ཡིན་ན་ད་ནི་དེ་གི་ད་སྔ་ད་ཕན་ཆོད་དགོན་པ་རང་རང་སོ་སོ་གི་ནི་དེ་གི་ད་ཅིག་རྒྱལ་ཁབ་གི་དེ་གི་ད་རེས་འདི་དེ་གི་ད་འོས་འགན་གི་སློབ་གསོ། འདི་ཅིག་དེ་འདྲ་དེ་གི་བཀག་འགོག་མི་འགྱོ་ས་ཟིག་གི་ཐོག་ནས་ཟིན་དེ་བཀག་འགོག་འགྱོ་མི་ཆོག་ཟེར་བོ་ནི་རེད། དེ་ཡིན་ན་བཀག་འགོག་བུད་སོང་ན་ང་ཞིག་གི་དེ་གི་དེ་སློབ་གསོ་སྤྲད་ག་འཇུག་ནི་མ་རེད། དེ་སློབ་གསོ་དེ་བཀག་འགོག་མི་འགྱོ་ས་ཟིག་གི་ཐོག་ནས་ད་དགོན་པ་གི་ནང་ཡིན་ན་དེ་གི་སློབ་གྲྭ་ཆུང་ཆུང་ཟིག་དེ་གི་བཙུགས། རྒྱ་ཆེན་པོ་ཟིག་དེ་གི་བཙུགས་མ་བཙུགས་མ་གི། དེ་ཆུང་ཆུང་དེ་ལ་དེ་གི་ད་ང་ཞིག་གི་ཆུང་དུས་ནས་ནི་བོད་གི་དེ་གི་སྲོལ་རྒྱུན་གི་རིག་གནས་དེ་གཙོ། ཆོས་ཏག་ཏག་ཅང་ཟེར་གྱི་མེད། སྲོལ་རྒྱུན་གྱི་རིག་གནས་དེ་གཙོ། ད་ཡ་ར་ཆེ་ཡི་དེ་ནི་ཁྱེར་འོང་ནས་ན་ལོ་14 15 16 17ན་ཐོན་འོང་དུས་དེ་ད་ཁིར་གི་གྲྭ་བ་ཡེད་བསམ་ན་གྲྭ་བ་ཡེད་གི་འཇུག་གྲྭ་བ་ཡེད་མ་བསམ་ན་ཁིར་གི་ད་སྤྱི་ཚོགས་ཀྱི་ཐོག་རྒྱལ་ཁབ་ཀྱི་སློབ་གྲྭ་ནང་བུད་སོང་ན་ཆོག་འདྲི། དེ་མོ་ཟིག་ཡིས་ཡ་ར་རིམ་གྱིས་ཟིག་ཡོང་དགོས་གི། དེ་དེ་འཕྲོ་དེ་གི་དགོན་པ་ཐམས་ཅད་པོ་ནང་ན་ཡིན་ན་ད་ནི་ད་གི་སློབ་སྦྱོང་ཡེད་ས་གི་བཤད་གྲྭ་དེ་ཡོད་དགོས་གི། ད་ང་ཅག་གི་འདི་ནི་མཚོ་བྱང་གི་དགོན་པ་འདི་མོ་ཟིག་གི་ནང་ནས་ད་གི་ཧ་ཟུར་ནས།